This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་3པའི་ཚེས་7དང་། སྤྱི་ལོ་2023ལོའི་ཟླ་བ་4པའི་ཚེས་27། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་ནས། ལོ་རབས་40འི་ནང་གི་རྒྱ་གར་གྱི་གཞུང་གསར་པ་དང་བོད་ཀྱི་འབྲེལ་བ་དང་། དེ་བཞིན་བོད་ཀྱི་ཚོང་དོན་སྐུ་ཚབ་ཕྱི་རྒྱལ་རྒྱལ་ཁབ་ཁག་ཅིག་ནང་ཕེབས་པའི་ལོ་རྒྱུས་ཀྱི་གནས་ཚུལ་ལ་ཕྱིར་དྲན་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་ནས། རྒྱ་གར་གྱི་བར་བརྒལ་གཞུང་དང་བོད་ཀྱི་འབྲེལ་བ་སོགས་ཀྱི་སྐོར་ནས་ངོ་སྤྲོད་ཞུ་གི་ཡིན་ལ། ད་ལྟ་ང་ཚོས་ནི་ལེ་ཚན་ནང་ལོགས་ལ་བཞུགས་སྒར་ཁུལ་དུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། སྟོབས་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལགས། ད་ལེ་ཚན་གོང་མའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ལོ་རབས་40འི་གནས་ཚུལ་འདི་ཆགས་ཀྱི་ལ། གོ་མིན་ཏང་གི་ཚོགས་ཆེན་དང་བོད་ཀྱི་སྐུ་ཚབ་བཅར་ཡོད་པ་དང་། ད་ག་ནང་བཞིན་ནི་ཨེ་ཤེ་ཡའི་ཚོགས་ཆེན་དང་ཡང་ཨེ་ཤེ་ཡའི་ཚོགས་ཆེན་ཐོག་ལ་བོད་ཀྱི་སྐུ་ཚབ་བཅར་བ་སོགས་ཀྱི་ད་སྐབས་དེ་དུས་ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་ཁག་ངོ་སྤྲོད་ཞུ་ཡ་བྱུང་ལ། ད་ད་ལྟ་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་རིང་ལེ་ཚན་འདི་ནང་ལོགས་ལ་ཏག་ཏག་1947ལོ་ལ་རྒྱ་གར་རང་བཙན་ཐོབ་པ་རེད་ལ། ད་རྒྱ་གར་གྱི་བར་བརྒལ་གཞུང་འདི་དང་ནི་ང་རང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་དང་ནི་ཡང་རྒྱ་གར་གྱི་གཞུང་གསར་པའི་དབར་གྱི་འབྲེལ་བ་འདིའི་ལོ་རྒྱུས་ཐོག་ལ་ཐོག་མར་གནས་སྟངས་ག་འདྲ་ཅིག་གི་ཐོག་ནས་ནི་དབུ་འཛུགས་ཅིག་གནང་ཡོད་མིན་འདི་གས་ཀྱི་ཐོག་ནས་ནི་ང་ཚོ་སྟོབས་ལགས་ཀྱིས་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ཏག་ཏག་ད་ཨེ་ཤེ་ཡའི་ཚོགས་ཆེན་ཐོག་ལ་བོད་ཀྱི་སྐུ་ཚབ་བཅར་གནང་བ་དང་དམིགས་བསལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བ་དང་དེ་འདྲས་ཀྱི་ད་གནས་ཚུལ་ཅིག་བྱུང་ཡོད་རེད་ལ། ཨ་ནི་སྐབས་དེ་དུས་ཡིན་པ་ཡིན་ན་ད་རྒྱ་གར་དབྱིན་ཇིའི་འོག་ནས་རང་བཙན་ཐོབ་རྗེས་དུས་ཚོད་རིང་པོ་ཅིག་ཕྱིན་ཡོད་མ་རེད། སྐབས་དེ་དུས་ཡིན་པ་ཡིན་ན་ད་རྒྱ་གར་གྱི་བར་བརྒལ་གཞུང་འདི་ཆགས་བསྡད་ཡོད་རེད། དེ་དུས་ཨ་ནི་ང་རང་ཚོ་ད་བོད་གཞུང་གི་འབྲེལ་བ་འདི་ད་ཡང་རྣམ་པ་དེ་ལས་འགྱུར་བ་ཆེན་པོ་ཅིག་གི་ཕྱིན་བསྡད་ཡོད་རེད་བ། དེའི་འགྱུར་བ་དེ་ཨ་ནི་སྐབས་དེ་དུས་སྟོབས་ལགས་ཡང་དེ་སྔའི་དབྱིན་ཇིའི་གཞུང་གི་འབྲེལ་བ་དང་བྱས་པ་ཡིན་ན་ཁྱད་པར་ར་ཅིག་དང་དམིགས་བསལ་གྱི་འགྱུར་བ་ཆེན་པོ་ར་ག་འདྲ་ར་ཅིག་ཕྱིན་ཡོད་ན། ལགས་འོ་སྒྲོལ་དཀར་ལགས། ད་དེའི་དུས་སྐབས་དེའི་སྐབས་སུ་ད་ང་རང་ཚོའི་བོད་གཞུང་གི་དུས་སྐབས་དེ་གི་ད་ལས་ཀྱི་སྣེ་མོར་གཏོགས་པ་ཟེར་ན་མི་འདུག་ཆབ་སྲིད་ཀྱི་ཁ་ལོ་སྒྱུར་མཁན་ཟེར་ན་མི་འདུག་ཁོང་ཚོ་གི་ད་རྒྱ་གར་བར་བརྒལ་སྲིད་གཞུང་དེ་དང་ཨ་ནི་དེའི་གོང་གི་དབྱིན་ཇིའི་སྲིད་གཞུང་གཉིས་ལ་གཟིགས་སྟངས་ཟེར་ན་འདྲ་ཕེབས་ཏེ་ཆབ་སྲིད་ཀྱི་ཚོད་བགམ་རྒྱག་སྟངས་དེ་ཏོག་ཙམ་ཅིག་ང་ཚོས་ཀྱི་ཅིག་འཐུས་ཤོར་ཕྱིན་པ་ཟེར་ན་འདྲ་ཚོད་བགམ་མ་འགྲིག་པ་ཟེར་ན་འདྲ་དེ་འདྲས་བྱུང་བའི་གནས་ཚུལ་རུ་ཞིག་ཏོག་ཙམ་ཡོད་པའི་གི་སྣང་ཚུལ་ཤུགས་ཆེན་པོ་ཡོད་རེད། དཔེ་བཤད་ན་དུས་སྐབས་དེའི་སྐབས་སུ་ང་རང་ཚོའི་ངོས་ནས་ངོས་འཛིན་ལུགས་ཅིག་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན། དབྱིན་ཇི་དེ་ཕར་ལོག་པ་ཡིན་པ་ཡིན་ན་རྒྱ་གར་གཞུང་དེ་ཨ་ནི་རྒྱ་གར་རང་གིས་འཛིན་སྐྱོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་དེའི་ཐོག་ལ་ང་ཚོས་ཀྱི་ཅིག་བསམ་ཚོད་ཅིག་བྱེད་ཀྱི་འདུག་ཨ། བྱས་ཙང་ད་ལྟའི་བསམ་ཚོད་དེ་ག་རེ་རེད་ཟེར་ན། གཅིག་ནས་དུས་སྐབས་དེའི་སྐབས་སུ་རྒྱ་གར་རང་བཙན་ཐོབ་བཞིན་པའི་གི་བརྒྱུད་རིམ་འདིའི་ནང་ལ་ཡང་ནང་ཁུལ་གྱི་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་བར་ལ་འཁྲུག་རྩོད་ཤུགས་ཆེན་པོ་ཡོད་རེད། དེ་ག་ནང་བཞིན་བང་ལ་དེ་ཤི་གི་གནས་ཚུལ་དང་དེ་འདྲས་རྐྱེན་པས་ཀྱི་གཞི་རྩའི་རྒྱ་གར་དབྱིན་ཇིའི་འོག་ནས་རང་བཙན་ཞིག་ཐོབ་ཀྱི་ཡོད་རེད་དེ། ཡིན་ནའང་ནང་ལོགས་ལ་ཡང་རྦད་དེ་ཤོར་ཁ་ལོ་ཅིག་ཤུགས་ཆེན་པོ་ལོ་བྱས་པའི་མི་ཚད། ལྷག་པར་དུ་ད་འདི་ང་ཚོའི་པ་ཀི་སི་ཐན་ཞུ་དགོས་རེད། དེ་དང་ཨ་ནི་རྒྱ་གར་གཉིས་རྦད་དེ་ལོགས་ཀ་བྱེད་ཀ་བྱེད་ཀྱི་མིན་པ་ཟེར་ཡས་ཀྱི་གནས་ཚུལ་འདི་གི་ཐོག་ལ་རྙོག་དྲ་ལོ་ཤུགས་ག་ལ་གང་འཚམ་ཡོད་དུས་སྐབས་སུ། བོད་གཞུང་གི་ངོས་ནས་སྐབས་དེ་དུས་ད་ལས་ཀྱི་སྣེ་མོ་ཐོབ་པ་གལ་སྲིད་རྒྱ་གར་དབྱིན་ཇིའི་གཞུང་འདི་གི་རྒྱུན་འཛིན་དེ་དེ་འདི་ང་ཚོའི་རྒྱ་གར་ད་གསར་དུ་ག་ཟེར་ན་དེ་རང་བཙན་ལེན་མཁན་གྱི་རྒྱ་གར་དེ་བྱས་པ་ཡིན་ན། སྒོ་ཞིག་ག་འདྲ་ཐོན་གྱི་རེད་ཐོན་གྱི་མ་རེད་ཟེར་ཞིག་དེའི་ཐོག་ལ་ང་ཚོས་ཀྱི་ཏོག་ཙམ་གཟིགས་ཚུལ་ཟེར་ན་འདྲ་ཞིག་ཐོན་གྱི་མ་རེད་བསམ་པའི་བསམ་ཚུལ་ལས་བྱུང་རྗེས། ཨ་ནི་དེ་སྔའི་རྒྱ་གར་དབྱིན་ཇིའི་གཞུང་དང་ཨ་ནི་བར་བརྒལ་གཞུང་ཟེར་ན་འདྲ་ད་རྒྱ་གར་གཞུང་གསར་པ་དེའི་ཐོག་ལ་ང་ཚོས་ཀྱི་ལྟ་སྟངས་ལོ་ཏོག་ཙམ་ཞིག་མི་འདྲ་བ་ཞིག་ཡོད་རེད། ད་དེའི་གི་མི་འདྲ་བའི་གནས་ཚུལ་གཅིག་ ག་རེ་ཟེར་ན་རྒྱ་མི་གིས་ཕུ་བརྒྱབ་བྱས་བྱུང་ཡོད་ས་རེད། གཉིས་ནས་ང་ཚོས་ཀྱི་སྐབས་དེ་དུས་ཀྱི་རྒྱ་གར་གཞུང་གི་ཆབ་སྲིད་ཀྱི་གནས་བབ་ལ་ཚོད་བགམ་མ་འགྲིག་པ་ཟེར་ན་དེ་འདྲས་ཀྱི་གནས་བབ་ཐོག་ནས་བྱུང་ཡོད་རེད། གསུམ་ནས་དུས་སྐབས་དུས་ཀྱི་བོད་ཀྱི་མཐོ་རིམ་མི་སྣ་འདི་ཚོས་ཀྱི་ཚང་མ་མ་རེད་བ། འགའ་ཤས་ཀྱིས་ད་འབྲེལ་ཡོད་འགའ་ཤས་ཀྱིས་སོ་སོའི་གི་ག་ལབ་དགོས་རེད། ད་དཔེ་དེ་ཅིག་ཁེ་ཕན་ཟེར་ན་འདྲ། སྒེར་གྱི་དགོས་མཁོ་ཟེར་ན་འདྲ། དེ་འདྲས་ཀྱི་གནས་བབ་ལ་བསྟུན་བྱས་ཨ་ནི་འབྲེལ་བ་བྱེད་སྟངས་ཐོག་ལ་ཏོག་ཙམ་དོ་ཕོག་ཕྱིན་པའི་གནས་ཚུལ་གསུམ་ཅིག་ཡོད་རེད། ལོང་། བྱས་ཙང་ད་ལྟ་ང་ཚོ་ཡང་སྟོབས་ལགས་ཀྱིས་ད་ངོ་སྤྲོད་གནང་སོང་ལ། ཡང་ང་རང་ཚོ་བོད་ཀྱི་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་དེ་སྔ་ཡང་ངོ་སྤྲོད་གནང་པའི་སྐབས་ལ་རྒྱ་གར་དབྱིན་ཇིའི་འོག་ནས་རང་བཙན་ཐོབ་པའི་རྗེས་ལ་བོད་དང་འབྲེལ་བ་འདི་ཡང་སྙིང་བསྡུས་ཅིག་ངོ་སྤྲོད་འདུག་ཅིག་གནང་ཤག་དབྱིན་ཇིས་རྒྱ་གར་རང་བཙན་ལ་སྤྲད་པ་དེ་རེད། རང་བཙན་ལ་སྤྲད་པའི་སྐབས་ལ་ད་དབྱིན་ཇི་དང་བོད་གཉིས་ཀྱི་འབྲེལ་བ་ཅིག་ཡོད་རེད་པ། དབྱིན་ཇི་དང་བོད་གཉིས་ཀྱི་འབྲེལ་བ་འདི་སྔ་མ་ནས་དབྱིན་ཇི་དང་བོད་གཉིས་འབྲེལ་བ་ཡོད་ཙང་། དབྱིན་ཇི་ཧའི་ཀོ་མི་ཤི་ནར་དེ་སྡོད་མཁན། རྒྱ་གར་ལ་སྡོད་མཁན་ཁོས་འབྲེལ་བ་ཞུ་ཆོག་པ་ཟེར་གྱི་འདི་ཟེར་བ་རེད། ད་ཕྱིན་ཆད་ནས་དབྱིན་ཇིའི་མི་རིགས་རབ་དེ་འདྲ་འདི་ཆགས་ཀྱི་ཡོད་ན། རྒྱ་གར་གཞུང་བརྒྱུད་ཧའི་ཀོ་མི་ཤི་ནར་བརྒྱུད་ནས་འབྲེལ་བ་བྱས་ཆོག་ཡག་བོད་གཞུང་ལ་འབྲེལ་བ་བྱས་ཆོག་ཡག་གི་ཁོང་ཚོས་སྐད་ཆ་འདི་བཅུག་བཞག་པ་རེད། ད་དེ་ནས་རྒྱ་གར་གཞུང་དང་བོད་གཉིས་ཀྱི་འབྲེལ་བ་འདི་ཨ་ནི་དབྱིན་ཇིས་ཟིན་པའི་ཨ་ནི་རྒྱ་གར་འདི་ཉེ་འབྲེལ་རྒྱལ་ཁབ་ག་པར་ཡོད་ནའི་དབྱིན་ཇིའི་དུས་ནང་བཞིན་གྱི་ཨ་ནི་འབྲེལ་བ་བྱས་ཆོག་པའི་ཨ་ནི་རྩིས་སྤྲོད་བྱས་ཡོད་ཟེར་བ་དེ་ག་སོར་རྒྱ་གར་གཞུང་གསར་པ་འདི་ལ་རྩིས་སྤྲོད་བྱས་ཡོད། བྱས་ཙང་བོད་པའི་ལས་ཀ་ག་རེ་ཡོད་ནའི་སྔ་མའི་དབྱིན་ཇིས་ག་རེ་བྱེད་ཀྱི་ཡོད་པ་ནང་བཞིན་གྱི་བྱེད་ཡག་གི་རྩིས་སྤྲོད་བྱས་ཡོད་ཟེར་གྱི་རེད། ད་དོན་དག་ལྟེ་བ་དེ་འདི་འདྲས་རེད། ད་འདི་ལ་འདི་ཟེར་གྱི་ཡོད་རེད། ག་སོར་བྱུང་ན། རྒྱལ་ཁབ་གསར་པ་དེ་རྒྱ་གར་གྱི་རྒྱལ་ཁབ་གསར་པ་ཆགས་པ་སོང་ཙང་། ད་ཡང་མིན་ན་ཆིངས་ཡིག་གསར་པ་སྐྱོན་དགོས་ཀྱི་ཡོད་རེད། ཡང་མིན་ན་ཆིངས་ཡིག་རྙིང་པ་འདི་ལ་གནས་པ་བྱེད་ཀྱི་ཡིན་ཟེར་ཅིག་ཕན་ཚུན་ཡིག་ཆ་ཅིག་བཞག་དགོས་ཀྱི་ཡོད་རེད། ད་འདི་ཟེར་གྱི་ཡོད་རེད། ད་འདི་འདྲས་ཅིག་གནང་དགོས་རེད། ད་དེ་བོད་གཞུང་གི་ཡོང་དང་མི་ཡོང་ག་རེ་སོང་ཡོད་ན་བཀྲ་ཤིས་བདེ་ལེགས་འདི་ཞོག་གནང་ཤག་ཞོག་གནང་འདི་ཡིག་ལན་འབྱོར་ཤག་ངས་ཡིག་ལན་ཚོ་ངའི་ལག་པར་ཐེབས་མ་བྱུང་། རྗེས་མ་སྐུ་མདུན་གྱི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཟེར་ཅིག་འདུག་ག་འདི་ནང་དེ་གནང་ཤག་ཡིག་ལན་འདི་འདྲ་ཅིག་འབྱོར་བ་རེད་ཟེར་གསལ་ཁ་གནང་ཤག་ད་འདིའི་ནང་ལ་ཕར་ཡིག་ལན་འདིའི་ནང་ལ་ཡང་ན་ཆིངས་ཡིག་རྒྱག་གི་ཡིན་ཟེར་ཡ་རེད། ཡང་ན་གནས་སྐབས་ཆིངས་ཡིག་འདི་ལ་གནས་ཀྱི་ཡིན་ད་ཟེར་ཡ་རེད། ཕར་བཀའ་ལན་གནང་ཡོད་དམ་མེད་གཉིས་རྩ་ནས་ཤེས་མ་བྱུང་། ད་བར་དུ་རྩ་ནས་ཤེས་མ་བྱུང་། ཚུར་ནི་འདི་གནང་དགོས་རེད་ཟེར་གྱི་འདི་ཅིག་རྒྱབ་ཞུས་ཡོད་རེད། འོ་ད་དོན་དག་འདི་འདྲས་ཅིག་རེད། ཨ་ནི་འདི་ནས་བྱས་ནི་ད་རྒྱ་གར་དང་བོད་གཞུང་གི་འབྲེལ་བ་དེ་ད་དབྱིན་ཇིའི་དུས་ཀྱི་འབྲེལ་བ་ནང་བཞིན་ཅིག་ལ་གནས་པ་ལ་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་རེད། འདི་འདྲས་རེད། ད་འདི་ནས་དབྱིན་ཇིའི་སྐུ་ཚབ་རྒྱ་གར་ལྷ་སར་ཡོད་མཁན་དེ་ཚོ་རྒྱ་གར་མིང་ཐོག་ལ་ཚུར་བསྒྱུར་རེད། རྒྱ་གར་མིང་ཐོག་ལ་བསྒྱུར་དེ་ཚོ་བྱས་པ་རེད། ད་འདི་ནས་འབྲས་སྤྱི་དེ་གཅིག་སེང་དེ་ཚོ་གང་ག་ལ་རྒྱ་གར་མི་འབྱོར་བྱས་འདི་འདྲས་བྱེད་ཀྱི་ཡོད་རེད། ལོང་། ད་ད་ལྟ་གོང་ལ་ང་ཚོ་སྟོབས་ལགས་ཀྱིས་ཨ་ནི་གནད་དོན་གསུངས་པའི་ཐོག་ནས་ཨ་ནི་བོད་དང་རྒྱ་གར་གྱི་འབྲེལ་བའི་སྐོར་འདི་ངོ་སྤྲོད་ཅིག་གནང་སོང་། བྱས་ཙང་འདི་གས་ཀྱི་ཐོག་ནས་ཨ་ནི་ཞིབ་ཕྲ་ཅིག་ང་ཚོ་ཡང་དཔེ་མཚོན་དང་བཅས་པའི་ཐོག་ནས་ངོ་སྤྲོད་ཞིག་གནང་རོགས་གནང་། དེའི་གནས་སྟངས་དེ་ག་འདྲ་ལ་བྱུང་དགོས་རེད་ཟེར་ན། རྒྱ་གར་བར་བརྒལ་སྲིད་གཞུང་འདི་གི་སྐབས་དེ་དུས་ཀྱི་ད་ཀོང་རེ་སི་གི་ཅིག་ཤུགས་ལ་འཛིན་བསྡད་དགོས་རེད་བ། དེ་བྱེད་དུས་སྐབས་སུ་སྐབས་དེ་དུས་ཀྱི་རྒྱ་གར་བར་བརྒལ་སྲིད་གཞུང་གི་ཚོགས་གཙོ་གཞོན་པ་ལུ་དེ་དང་ཕྱི་འབྲེལ་གྱི་ཐོག་ལ་ལས་ཀ་བྱེད་མཁན་དེ་པཎྜི་ཏ་ཇོ་ཝ་ཧར་ལཱལ་ནེ་རུ་རེད། ཨ་ནི་དེ་ག་ནང་བཞིན་གྱི་སྐབས་དེ་དུས་ཀྱི་ཅིག་བར་བརྒལ་གཞུང་གི་ད་ལས་ཀ་ཤུགས་ཆེ་ཤོས་བྱེད་མཁན་ཅིག་ས་རོ་ཇི་ནེ་ཏུ་ལབ་མཁན་ཞུ་ཡས་ཀྱི་ཅིག་ཨ་ཅག་ལགས་ཟེར་ན་འདྲ་ལྕམ་ཅིག་ཡོད་རེད། བྱས་ཙང་འདི་ཚོའི་གི་ངོས་ནས་ཨ་ནི་ཨེ་ཤི་ཡའི་གི་ཚོགས་འདུ་དེ་སྐོང་འདུ་ཡིན་ན་རེད། དེ་མ་ཡིན་པའི་རྗེས་ལ་ད་རྒྱ་གར་ཕྱི་ལོ་1947ཟླ་བ་ད་8པའི་ཚེས་པ་15གཡས་གཡོན་དེ་ཚོ་ལ་ད་རང་བཙན་དངོས་སུ་ཐོབ་ཀྱི་ཡོད་དུས་སྐབས་སུ་སྐབས་དེ་དུས་ཀྱི་ང་ཚོ་བོད་གཞུང་ལ་ཡི་གེ་ཞིག་བཏང་འདུག་ཨ། ཡི་གེ་བཏང་རྗེས་ག་རེ་ཟེར་ན། རྒྱ་གར་བར་བརྒལ་གཞུང་གི་ངོས་རྒྱ་གར་གཞུང་གསར་པའི་ངོས་ནས་ཨ་ནི་བོད་གཞུང་དང་མཉམ་པོ་མ་འོངས་པའི་འབྲེལ་བ་བྱེད་དུས་ཆབ་སྲིད་འབྲེལ་བ་བྱེད་དུས་སྐབས་སུ་རྒྱ་གར་གཞུང་གི་ངོས་ནས་ཨ་ནི་ང་ཚོའི་གཞུང་གསར་པ་དེ་སྔོན་མའི་དབྱིན་ཇིའི་གི་British India་གི་རྒྱུན་འཛིན་གྱི་གཞུང་དེ་རེད། ཨ་ནི་དེ་ལ་བོད་གཞུང་གི་ངོས་ནས་ངོས་འཛིན་བྱེད་ཐུབ་ཀྱི་རེད་པས་ཟེར་ཅིག་ཡི་གེ་ཞིག་བསྐུར་ཡོད་རེད། བྱེད་ཐུབ་ཀྱི་རེད་བསམ། དེ་བྱེད་ཐུབ་པ་ཡིན་ན་ང་ཚོའི་ཆིངས་ཡིག་དང་འདི་ཚོའི་གྲས་ཀྱི་ད་སྔོན་མ་དབྱིན་ཇི་ལ་སྐབས་སུ་ཆིངས་ཡིག་ག་རེ་བཞག་ཡོད་པ་ཡིན་ན་འདི་མ་ཅིག་རང་འཇགས་རང་རྒྱུན་འཛིན་བྱེད་དགོས་ཀྱི་འདུག་པ། ཡང་མིན་ན་ང་ཚོ་གསར་དུ་བསྐྱར་དུ་ཅིག་ཆིངས་ཡིག་གསར་པ་འཇོག་དགོས་འདུག་ཟེར་ཅིག་དེ་འདྲས་ཀྱི་ཡི་གེ་ཅིག་བསྐུར་ཡོད་རེད། ད་ཡི་གེ་དེ་འདི་ལྟ་བུ་ཅིག་དབྱིན་ཇི་གཞུང་གིས་ཡང་རྒྱ་གར་དབྱིན་ཇི་གཞུང་གིས་ཡང་བསྐུར་ཡོད་རེད། ད་ང་ཚོའི་གི་རྒྱུན་འཛིན་དེ་ཨ་ནི་རྒྱ་གར་གྱི་གཞུང་གསར་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་ལ་ཁྱེད་རང་ཚོས་འབྲེལ་བ་བྱེད་དུས་སྐབས་སུ་འདུག་འདུག་འདུག་བྱེད་དགོས་རེད། ཨ་ནི་ང་ཚོའི་གི་དབྱིན་ཇིའི་གཞུང་གི་ངོས་ནས་མཚམས་མཚམས་ལ་ལྷ་ས་ལ་སྐུ་ཚབ་ཅིག་ད་སྐུ་ཚབ་ཟེར་དགོས་རེད། ང་ཚོ་མེད་ཅིག་གཟིགས་སྐོར་འགྲོ་མཁན་ཟེར་ན་དེ་འདྲ་བྱེད་མཁན་ཞིག་ལ་ཨ་ནི་བཏང་ཐུབ་པས་ཟེར་ཅིག་ག་རེ་ཟེར་ན་འགྲོ་ཆོག་ཡ་དེ་ལ་ང་ཚོ་སྔར་བཞིན་ང་ཚོ་ཡིན་པ་ཡིན་ན་མོས་མཐུན་ཡོད་ཟེར་ཅིག་དེ་འདྲས་བཏང་ཡོད་དུས་སྐབས་སུ་ད་ང་ཚོའི་ངོས་ནས་ག་རེ་བསམ་ཡོད་རེད་ཟེར་ན། ཐོག་མ་དེ་ངས་དེ་རྐྱེན་ཞུ་ཡས་དེ་བྱས། རྒྱ་གར་དབྱིན་ཇིའི་གཞུང་འདི་གི་རྒྱུན་འཛིན་དེ་གསར་དུ་དབུ་བརྙེས་པའི་རྒྱ་གར་གཞུང་དེ་བྱས་པ་ཡིན་ན་དེ་ཏག་ཏག་ཅིག་རྒྱུན་འཛིན་དེ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་གྱི་གནས་ཚུལ་དེ་གཅིག་བྱུང་། གཉིས་པ་དེ་ལ་ང་ཚོའི་གི་ལོ་རྒྱུས་ཐོག་ནས་ ག་རེ་ཞིག་ང་ཚོ་དབྱིན་ཇིའི་དུས་སྐབས་དེའི་ནང་ལ་ང་ཚོ་ལ་ག་རེ་ཞིག་ཕམ་ཤོར་བསྡད་ཡོད་རེད་ཟེར་ན། མེག་མ་ཧོན་ལན་ལབ་མཁན་འདི་གི་ཐོག་ནས་ད་དངོས་གནས་བྱས་ན་སིམ་ལའི་ཆིངས་ཡིག་འདི་ང་ཚོའི་གི་ངོས་ནས་ག་རེ་བྱས་རྗེས་ཁས་ལེན་དང་ཅིག་རྒྱ་བཞག་ཡོད་རེད་ཟེར་ན། བོད་དེ་རྒྱ་མིའི་འོག་ནས་ཨ་ནི་ག་རེ་ཟེར་ན་ཤུགས་རྐྱེན་དང་དེ་འདྲ་ག་གེ་མེད་པའི་ཐོག་བའི་བོད་དང་རྒྱ་ནག་གཉིས་འདྲ་མཉམ་གྱི་རྣམ་པ་བཟོ་ཡས་ཀྱི་ཆེད་དུ་ཨ་ནི་དབྱིན་ཇི་བར་ཞུགས་བྱེད་དགོས་ཡ་དང་། དེ་གི་བར་ཞུགས་བྱེད་དགོས་དབྱིན་ཇི་ཁོ་རང་ལ་ཐོབ་ཐང་ལོ་ཞིག་མེག་མ་ཧོན་ལན་ལབ་མཁན་དེ་དབྱིན་ཇི་ཁོ་རང་ཚོས་གང་བཤད་དེ་ལ་ང་ཚོས་ཀྱི་ཉན་འཇོག་ལོ་བྱས་ཅིག་བསྡད་ཅིག་ཨ་ནི་ང་ཚོའི་གི་མོན་ཡུལ་གྱི་ས་ཆ་མང་པོ་ཅིག་བོད་གཞུང་གི་ས་ཆ་མང་པོ་ཞིག་བར་སྐབས་ཅིག་ནས་ཕར་ཤོར་བསྡད་ཡོད་རེད་བ། བྱས་ཙང་ད་དེ་འདྲ་རྒྱ་གར་གཞུང་དབྱིན་ཇིའི་གཞུང་དེ་ཕར་འགྲོ་དུས་སྐབས་སུ་སྔོན་མའི་ཆིངས་ཡིག་དེ་རྒྱུན་འཛིན་བྱས་པ་ཡིན་ན། ཨ་ནི་ང་ཚོའི་གི་མོན་རྟ་དབང་དང་དེ་ཚོའི་གི་ས་ཆ་ཚང་མ་ལོ་རྒྱ་གར་གཞུང་གསར་པ་དེ་ལ་ཕར་རང་བཞིན་གྱི་ཤོར་འགྲོ་གི་ཡོད་རེད་བ། སྔོན་མ་དེ་རྒྱུན་འཛིན་བྱས་པ་ཡིན་ན། ད་དེ་འདྲ་ཅིག་ཤོར་ཡོང་དུས་སྐབས་སུ་ང་ཚོའི་ངོས་ནས་ད་རྒྱ་གར་གཞུང་གསར་པ་དེ་ལ་གནས་དུས་ཚོད་ཅིག་ཟེར་ན་འདྲ། ད་དུས་སྐབས་སུ་ཅིག་ས་ཆ་དེ་ཚུར་རག་གི་རེད་བསམ་བསམ། དེ་ག་ནང་བཞིན་གྱི་དེའི་གོང་ལ་དབྱིན་ཇི་ཁོ་རང་ཚོ་ལ་ལབ་ཡོད་རེད། སིམ་ལའི་ཆིངས་ཡིག་འདི་ཁོ་རང་ཚོ་དབྱིན་ཇི་ག་དུས་ཡིན་ན་བོད་ལ་ཅིག་ཕར་ཅིག་རྫིག་རྫིག་ཟེར་ན་འདྲ་ཅིག་བཏང་ཡོང་དུས་སྐབས་སུ་སིམ་ལའི་ཆིངས་ཡིག་དང་འགལ་གྱི་འདུག་སིམ་ལའི་ཆིངས་ཡིག་དང་འགལ་གྱི་འདུག་ཟེར་བཤད་བསྡད་ཀྱི་ཡོད་རེད། དངོས་གནས་སིམ་ལའི་ཆིངས་ཡིག་འདིའི་ནང་ལ་བོད་དང་རྒྱ་ནག་གཉིས་འདྲ་མཉམ་གྱི་ཆིངས་ཡིག་བཞག་ཡ་དང་། བོད་ཀྱི་ཤར་ཕྱོགས་ཀྱི་ས་ཆ་མང་པོ་ཞིག་ལ་རྒྱ་ནག་གིས་ད་བཙན་འཛུལ་སླེབས་རྒྱུ་ཚང་མ་ཕར་ཕྱིར་འབུད་བྱེད་དགོས་དང་། དེ་འདྲའི་གནས་བབ་དེ་གཙང་མ་བཟོ་དགོས་དེ་དབྱིན་ཇི་གི་ལས་འགན་རེད། མདོར་བསྡུས་ནས་བཤད་ན་དབྱིན་ཇི་གིས་རྒྱ་ནག་ལ་གནོན་ཤུགས་སྤྲད་དེ་བོད་ཀྱི་ཐོག་ལ་རྒྱ་ནག་གིས་མ་བདག་བདག་བཟུང་བྱས་ཚང་མ་ལོ་ཅིག་བཀག་འགོག་བྱེད་དགོས་ཀྱི་ཡོད་རེད། ད་དེ་བྱེད་ཐུབ་ཀྱི་ཡོད་མ་རེད། ས་ག་རེ་ཟེར་ན་ང་ཚོའི་གི་རྒྱ་དང་བོད་གཉིས་ཀྱི་ས་མཚམས་དེ་སྐབས་དེ་དུས་མངའ་ཁོངས་ཀྱི་ས་མཚམས་དེ་ཆབ་སྲིད་ཀྱི་མངའ་ཁོངས་ས་མཚམས་ལོ་གི་དེ་འབྲི་ཆུ་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་བར་དུ་ཆགས་བསྡད་ཡོད་དུས་སྐབས་སུ་དབྱིན་ཇིས་དེ་ཚོ་མར་ཕུད་ཐུབ་ཀྱི་ཡོད་མ་རེད། དེ་ཚོ་མར་མ་ཕུད་པའི་སྐབས་སུ་ང་ཚོའི་ངོས་ནས་སིམ་ལའི་ཆིངས་ཡིག་ལ་དེ་གཞི་འཛིན་བྱས་རྗེས་ཆོ་མི་འདུག་ག་རེ་ཟེར་ན་སིམ་ལའི་ཆིངས་ཡིག་ལ་སྤྲོད་པའི་མེག་མ་ཧོན་ས་ཆ་དེ་ཚོ་ང་ཚོ་ལ་ཚུར་དགོས་ཀྱི་འདུག་ཟེར་གྱི་བསམ་ཚུལ་དེ་འདྲས་ང་ཚོའི་གི་མཐོ་རིམ་མི་སྣ་ལ་ཡོད་རེད། དེ་བྱས་ཡོང་དུས་སྐབས་སུ་ད་སིམ་ལའི་ཆིངས་ཡིག་ལ་དེ་རྒྱུན་འཛིན་བྱས་པ་ཡིན་པ་ཡིན་ན་ང་ཚོའི་གི་མེག་མ་ཧོན་ས་ཐིག་འདི་གི་ལྷོ་ངོས་ལ་ཡོད་རྒྱུ་གི་བོད་ཀྱི་ས་ཆ་མང་པོ་ཅིག་རང་བཞིན་གྱིས་རྒྱ་གར་གཞུང་གསར་པ་དེ་ལ་སྤྲོད་དུས་སུ་དེ་ང་ཚོས་ཅིག་སྤྲད་འདོད་ཞིག་ཡོད་མ་རེད། སྐབས་དེ་དུས་ཀྱི་གནས་སྟངས་ཅིག་ངོས་ནས་ཞུས་པ་ཡིན་ནའི་ལས་ནི་སོ་སོའི་རྒྱལ་ཁབ་ཅིག་གི་སོ་སོའི་ས་ཆ་ཤོར་བ་དེ་ད་ག་དུས་ཡིན་ནའི་ཚུར་ལེན་ཡག་གི་འབད་བརྩོན་དེ་མུ་མཐུད་ཡོད་བསྡད་པ་ཅིག་རེད་བ། བྱས་ཙང་རྒྱ་གར་གྱི་གཞུང་གསར་པ་དེ་སླེབས་པའི་སྐབས་ལ་བོད་གཞུང་གི་སྔོན་ལ་ཤོར་བསྡད་པའི་ས་ཆ་དེ་གའི་ཚུར་ལེན་ཡག་དེ་ཁོ་རང་བཞིན་གྱི་ལས་ཀའི་ནང་ལོགས་ཀྱི་ཆ་ཤས་ཅིག་ཆགས་ཀྱི་ཡོད་རེད་བ། རེད་རེད། འགྲོ་ག་ལ་ས་ཆ་ལས་ད་ཁོ་ག་རེ་ཟེར་ན་འོས་ཤིང་འཚམས་པ་དང་ཅིག་ལས་སུ་ཡིན་པ་ཡིན་ན་ད་ཁོ་ག་རེ་ཟེར་ན་ཅིག་འབད་བརྩོན་བྱེད་དགོས་ལུགས་ཅིག་རེད་བ། ཁོ་ག་རེ་ཟེར་ན་གོ་སྐབས་སྒུག་བསྡད་ཡོད་རེད་བ། སྔོན་མ་ཡིན་ན་ལ་ཁ་ལ་མ་ཁ་ལ་བྱེད་དགོས་རེད། ད་དེ་འདྲ་གོ་སྐབས་ཅིག་རག་དུས་སྐབས་སུ་གོ་སྐབས་དེ་རྩོད་ལེན་བྱེད་དེ་གལ་ཆེ་ཤོས་རེད་བ། ད་ཡིན་ན་ང་ཚོས་ཀྱི་ག་འདྲ་ཅིག་བྱུང་ཡོད་རེད་ཟེར་ན། དུས་སྐབས་འདིའི་སྐབས་སུ་ང་ཚོས་ཀྱི་ཡི་གེ་ཅིག་བོད་གཞུང་ཕྱི་འབྲེལ་ལས་ཁུངས་བརྒྱུད་ཅིག་རྒྱ་གར་གྱི་དེ་ལ་ཡིག་ལན་དེ་ལ་ཕར་ནེ་རུ་ལ་ཡིག་ལན་དེ་ག་རེ་བཏང་ཡོད་རེད་ཟེར་ན། ཨ་ནི་བོད་ཀྱི་ཨ་ནི་ས་ཆ་ཡིན་པའི་གི་རྡོ་རྗེ་གླིང་དང་བཀའ་བློན་སྦུག་དང་འབྲས་ལྗོངས་དང་ཨ་ནི་མོན་དང་རྫ་ཡུལ་དང་གློ་དང་ལ་དྭགས་དང་གཡར་ཁྱིམ་དང་དེ་ཚོ་ཚང་མ་ཚུར་སློག་དགོས་ཀྱི་ཡོད་ཟེར་གྱི་དེ་འདྲས་ཀྱི་ཅིག་བཏང་བཞག་ཡོད། ད་གང་བྱས་མདོར་བསྡུས་བཤད་ན། རྒྱ་གར་གྱིས་ཁས་ལེན་མ་ཐུབ་པའི་ཟེར་དགོས་རེད་པས། ཅིག་གནས་བབ་དང་ཏག་ཏག་ལ་མ་བསྡད་ཉིན་ལོ་ཞིག་ད་དཔེ་བཤད་ན་ང་ཚོས་ཀྱི་མོན་གྱི་ས་ཆ་ཚུར་ཁྱེར་ཤོག་ལབ་ན། ད་མེག་མ་ཧོན་གྱི་སྐབས་དེ་དུས་དབྱིན་ཇི་གི་ཟས་སྐྱོ་ས་ཆ་ཚུར་ཁྱེར་ཤོག་ལབ་ན་འོས་ཤིང་འཚམས་པ་ལོ་ཅིག་རེད་བ། དེ་ང་ཚོས་ཀྱི་འབྲས་ལྗོངས་རྡོ་རྗེ་གླིང་དང་བཀའ་བློན་སྦུག་དང་མདོར་བསྡུས་ནས་ཤུ་མོ་སྒང་ག་ཚུད་ཐབས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། དེ་ཚོ་ཚང་མ་ལོ་ད་བོད་ཀྱི་ལ་ཚུར་སློག་ཤོག་བྱས་ན་རྒྱ་གར་གྱི་ཏོག་ཙམ་དཀའ་ལས་ཁག་པོ་ལོ་ཅིག་བྱེད་ཀྱི་རེད་བ། ཏོག་ཙམ་ཟེར་ད་ཁོ་ཅིག་ཡོང་ད་མེད་སྐྱོ་ལོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེའི་སྔོན་ལ་སྔོན་འགྲོ་དེ་ག་རེ་ཟེར་ན། རྒྱ་གར་གཞུང་དེ་དབྱིན་ཇིའི་རྒྱུན་འཛིན་དེ་ལ་ངོས་འཛིན་བྱེད་ག་བྱེད་ཀྱི་མེད་ཟེར་ཡོད་རེད་བ། དེ་གསལ་པོ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་རྒྱ་གར་གཞུང་དེ་དབྱིན་ཇིའི་རྒྱུན་འཛིན་དེ་ལ་ངོས་འཛིན་བྱས་པ་ཡིན་ན་དེ་ལ་གཞིགས་པའི་གི་བྱེད་ཕྱོགས་གཅིག་ཡོད་རེད། དེ་ལ་མ་བྱས་པ་ཡིན་ན་ཡང་བོད་དང་རྒྱ་གར་གཞུང་གསར་པ་གཉིས་དེའི་བར་དེ་ལ་ཆིངས་ཡིག་གསར་པ་བཞག་དགོས་དགོས་ན་ཅིག་བཞག་དགོས་དགོས་རེད་བ། དེ་ལ་ང་ཚོས་ཀྱི་གཡོ་དེ་ཅིག་ལམ་སང་ལན་ཁྱོན་ནས་སྤྲད་ཡོད་མ་རེད། བྱས་ཙང་འདིས་ཀྱི་ང་ཚོས་ཀྱི་ཏོག་ཙམ་སྐབས་དེ་དུས་ལས་ཀྱི་སྣེ་མོ་གཏོགས་པ་དེ་ཚོ་ཅིག་མ་འགྲིག་རྒྱུ་བཟོ་འདྲ་ཅིག་ཆགས་བསྡད་འདུག་བ། གཞི་རྩའི་གི་ད་སྔོན་མ་ས་ཆ་ཤོར་རྒྱུ་ད་ཚུར་ཁྱེར་ཤོག་ལབ་ཡས་དེ་གོ་སྐབས་ཅིག་རག་ཡོད་དུས་སྐབས་སུ་དེ་ད་འོས་ཤིང་འཚམས་པ་ལོ་ཆགས་བསྡད་འདུག་བ། ད་དེ་འདྲ་ལབ་དགོས་ཡས་ཀྱི་རྒྱུ་མཚན་ཅིག་ག་རེ་བྱས་ཡོད་རེད་ཟེར་ན། ང་ཚོ་ཕྱི་འབྲེལ་གྱི་ཐོག་ནས་ཅིག་གནས་ཚུལ་གོ་མ་ཚོད་པ་བྱས། ཨ་ནི་ད་ཚོང་པ་དེ་འདྲ་མང་པོ་ཡོད་ར། དཔེ་བཤད་ན། སྐབས་དུས་བར་སྐབས་གཅིག་ལ་ཕྱི་ལོ་1930་དང་40འི་ནང་ལ་ར་སྤོམ་ས་གསུམ་ཟེར་དུས་སྐབས་སུ་ད་ཚོང་པ་ཆེ་ཤོས་ལོ་ཅིག་ར། ང་ཚོས་ཀྱི་རྭ་སྒྲེང་བྱས། སྤོམ་མདའ་བྱས། ཨ་ནི་ས་འདུ་དེ་ཚོ་ ད་ཁོ་ཚོའི་གྲས་ཀྱི་ཚོང་པ་འདི་ཚོའི་གྲས་ཀྱི་ཨ་ནི་ཀ་བློན་སྦུག་དང་རྡོ་རྗེ་གླིང་འདི་ཚོ་ནི་རྒྱ་གར་གྱི་ཚོང་ཟོག་ཕར་བོད་ལ་དབོར་ཡས་དང་མ་ནི་ཡས་རྒྱ་མིའི་ཚོང་ཟོག་ཚུར་བོད་ལ་དབོར་ཡས་ཀྱི་དེ་འདྲས་ཀྱི་ཚོང་ལམ་མང་པོ་ཡོད་དུས་སྐབས་སུ་གལ་སྲིད་ཀ་བློན་སྦུག་དང་རྡོ་རྗེ་གླིང་འདི་ཚོ་ད་དེ་འདྲ་རྒྱ་གར་ཟ་རི་བི་རི་ཅིག་བྱེད་ཀྱི་ཡོད་རེད་བ། དེ་འཐོར་བཤིག་འགྲོ་ཡས་དང་དེ་འདྲས་ཀྱི་གནས་བབ་དེ་འདྲས་ཡོང་ནི་དེ་ཚོ་ས་ཆ་ང་ཚོ་ལ་ཚུར་རག་པ་ཡིན་ན་ཚོང་ཁྲལ་དང་བས་དེ་ས་ཆ་གི་ཁྲལ་དང་མང་པོ་ཅིག་ཡོད་རེད་བ། དེ་འདྲས་རྒྱུག་དགོས་ཡོང་གི་མ་རེད་བསམ་བསམ་གི་དེ་འདྲས་ཀྱི་ཚོད་དཔག་ཟེར་ན་འདྲ། ད་ཧམ་སེམས་ལབ་དགོས་རེད་པས། ཉིན་མོའི་གཉིད་ལམ་ལབ་དགོས་རེད། དེ་འདྲས་ཀྱི་གནས་བབ་ཅིག་ཐོག་ནས་ས་ཆ་དེ་ཚོ་ཚུར་ཁྱེར་ཤོག་ཟེར་གྱི་ཅིག་གནས་ཚུལ་བྱུང་རྒྱུ་གཅིག་ཡོད་རེད། གཉིས་པ་དེ་སྐབས་དེ་དུས་ཀྱི་ཨ་ནི་ཨེ་ཤི་ཡའི་ཚོགས་འདུའི་སྐབས་སུ་བོད་སྐད་དང་བོད་ཡིག་བེད་སྤྱོད་བྱེད་མཁན་ཚང་མ་ལོ་མཐུན་ཚོགས་ཤིག་བཙུགས་དགོས་ཀྱི་འདུག་ཟེར་གྱི་བསམ་ཚུལ་དེ་ཡང་གོ་བརྡ་ལོག་པ་བྱུང་ཤག་ཟེར་མཁན་གྱི་གནས་ཚུལ་གཅིག་ཡོད་རེད། བྱས་ཙང་གང་ཅི་ད་དོན་དངོས་ས་ཆ་སློག་ཤོག་ལབ་མཁན་དེ་ཚང་མ་བོད་ལྗོངས་ཚོགས་འདུ་ཆེན་མོ་གི་ཐག་གཅོད་རེད་པས། ཡང་མིན་ན་བར་སྐབས་དེ་ལ་བར་དེ་ལ་བོད་གཞུང་ཕྱི་སྲིད་ལས་ཁུངས་ཀྱིས་ཅིག་བཟོས་དེ་ག་ཚོད་བཟོས་བཞག་རྒྱུ་རེད་པས། ཡང་མིན་ན་བཀའ་ཤག་གིས་དེ་ག་ཚོད་བཟོས་བཞག་རྒྱུ་རེད་པས། དེ་འདྲས་ཀྱི་གནས་ཚུལ་དེ་གསལ་བོ་ཡོད་མ་མི་འདུག་དེ་འདྲའང་ཡིག་ཆ་ལས་གསལ་བོ་མེད་སྐྱོ་ཅིག་གཞི་རྩའི་སྐབས་དེ་དུས་ཡིག་ཆ་ཚང་མ་རྒྱ་གར་དབྱིན་ཇི་གཞུང་གི་དང་འབྲེལ་ཡོད་དང་རྒྱ་གར་གཞུང་དང་འབྲེལ་ཡོད་ཡིག་ཆ་དེ་ཚོ་ཅིག་ང་ཚོ་ལ་རག་འགྲོ་གི་འདུག་ཡིན་ནའང་འདིའི་གི་གནས་ཚུལ་དེ་སྐབས་དེ་དུས་ཞིབ་འཇུག་བྱེད་མཁན་དེ་ཚོས་ཀྱི་དཔེ་བཞག་ན་ལྷ་ས་ལ་ཡོད་མཁན་གྱི་དབྱིན་ཇིའི་གཞུང་གི་དོན་གཅོད། རྗེས་ལ་རྒྱ་གར་གྱི་དོན་གཅོད་ཧིའུ་རི་ཅར་སོན་གྱིས་བརྟག་དཔྱད་ཞིབ་འཇུག་མང་པོ་བྱས་ཡོད་རེད། སྐབས་དེ་ག་རང་ལ་ཞིབ་འཇུག་བྱས་ཟེར་ལབ་ཡོད་ར། དེ་ཚོ་རྩད་ལུགས་ཅིག་ཡག་པོ་མ་འཇོན་ར་བ། དེ་ཡག་པོ་མ་འཇོན་ཅིག་གོ་ལོག་མང་པོ་ཞིག་ཤོར་རྗེས་ཨ་ནི་ཕྱིས་ལ་རྒྱ་གར་ནེ་རུ་གིས་ཨ་ནི་བོད་རྒྱ་མིའི་མངའ་ཁོངས་རེད་ཟེར་གྱི་ཅིག་ཐོག་མའི་གི་ཕེ་དེ་ཅིག་ན་ཚ་ཡོང་རྐྱེན་ལབ་དགོས་རེད་བས་ཀྱི་གནས་ཚུལ་ཡོང་རྐྱེན་རེད་ལབ་དགོས་རེད། འོ་དེ་ཚོ་དང་འབྲེལ་བ་ཆེ་བསྡད་རྒྱུ་བཟོ་འདྲ་བྱུང་འདུག་བ། བྱས་ཙང་ད་ངས་མདོར་ལུས་བརྒྱབ་པ་ཡིན་ན། རྒྱ་གར་གཞུང་བར་བརྒལ་གཞུང་གསར་པ་དེ་དང་ཡང་མིན་ན་རྒྱ་གར་གཞུང་གསར་པ་དེ་དང་བོད་གཉིས་ཐོག་མའི་འབྲེལ་བ་དེ་རྒྱ་གར་གྱི་ངོས་ནས་བོད་དེ་ཨ་ནི་རང་བཙན་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་ཡས་དང་ཨ་ནི་རང་བཙན་རྒྱལ་ཁབ་འདིའི་ཐོག་གི་གནས་བབ་ཅིག་བཟོ་ཐུབ་ཡས་ལ་རྒྱ་གར་གྱིས་ཅིག་བསམ་བློ་བཏང་རྒྱུ་ལ་ཅིག་ལ་ང་ཚོའི་ངོས་ནས་དུས་སྐབས་དེའི་སྐབས་སུ་ད་ཆབ་སྲིད་ཀྱི་གནས་བབ་དང་ཕྱི་འབྲེལ་གྱི་གནད་དོན་ཐོག་ནས་ཅིག་མགོ་མ་ཚོས་པ་ཟེར་ན་འདྲ། མཐོ་རིམ་གྱི་མི་སྣ་རེ་ཟུང་གིས་སོ་སོའི་གི་ག་རེ་ཟེར་ན་སྒེར་གྱི་ཅིག་ཁེ་ཕན་ལ་གཙོ་འདོན་བྱས་རྗེས་བོད་གཞུང་གི་སྲིད་བྱུས་དེ་རང་འགྲེལ་བཤད་ལོག་འགྲེལ་ལ་བརྒྱབ་པ་ཟེར་ན་འདྲ། དེ་འདྲས་ཀྱི་གནས་ཚུལ་གྱི་རྐྱེན་པས་གཞི་རྩའི་ཡག་པོ་དང་འཇུག་པོ་ཞིག་མ་བྱུང་བའི་གི་སྐྱོན་བྱུང་འདུག་ད་སྐབས་དེ་དུས་དངོས་གནས་ཀྱི་ཆིངས་ཡིག་ཅིག་བཞག་ཐུབ་པ་ཡིན་ན། ནེ་རུ་གིས་ལབ་པ་ནང་ལྟར་ཆིངས་ཡིག་ཅིག་བཞག་ཐུབ་པ་ཡིན་ན། ཨ་ནི་ང་ཚོའི་ངོས་ནས་ད་ལྟ་བོད་དེ་ག་རེ་ཟེར་ན་རྒྱ་གར་གྱི་སྐབས་དེ་དུས་རང་བཙན་རྒྱལ་ཁབ་ཅིག་ཡིན་པ་ལ་ངོས་འཛིན་བྱས་པའི་གི་དཔང་རྟགས་གསལ་ཤོས་ཅིག་ཆགས་བསྡད་ཡོད་རེད་བ། ལགས་འོང་ལགས། དེ་འདྲས་ཞིག་གནད་འགག་ཅིག་ཆགས་བསྡད། རེད། ད་སྐབས་དེ་དུས་ཡང་རྒྱ་ནག་མི་སེར་རྒྱལ་ཁབ་དང་ནི་རྒྱ་གར་གྱི་གཞུང་གསར་པའི་འབྲེལ་བ་དེ་ག་འདྲ་ཅིག་ཆགས་ཀྱི་ཡོད་ན། དེ་སྔོན་ལ་ཡིན་པ་ཡིན་ན་ཨེ་ཤེ་ཡའི་ཚོགས་ཆེན་ཐོག་ལ་ཡིན་ནའི་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་ཨ་ནི་བོད་ཀྱི་སྐུ་ཚབ་ཨ་ནི་ཚོགས་ཞུགས་གནང་ཡ་དང་དེ་གས་ཀྱི་ཐོག་ལ་ཡིན་པ་ཡིན་ན་ཁོང་ཚོས་ཡང་རྒྱབ་ལོགས་ལ་ཨ་ནི་འགོག་རྐྱེན་བཟོ་ཡ་དང་དེ་འདྲས་ཀྱི་གནས་ཚུལ་བྱུང་ཡོད་རེད་བ། འདི་དང་གཅིག་མཚུངས་ཀྱིས་བོད་གཞུང་དང་རྒྱ་གར་གཞུང་གསར་པའི་བར་གྱི་འབྲེལ་བ་གི་ཐོག་ལ་སྐབས་དེ་དུས་ཀྱི་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་ཕྱོགས་ནས་ཅིག་གི་འགོག་རྐྱེན་བཟོས་པའི་གནས་ཚུལ་འདི་བྱུང་ཡོད་ན། འགྲོ་ག་ལ་དུས་སྐབས་འདིའི་སྐབས་སུ་ཤུགས་ཆེ་བོ་རང་ཡོང་ཐུབ་ཀྱི་མི་འདུག་བ། དཔེ་བཤད་ན་གོ་མིན་ཏང་གི་སྐབས་སུ་དང་དབྱིན་ཇི་གིས་བོད་ཀྱི་ཐོག་ལ་གནས་ཚུལ་ག་རེ་ག་རེ་བྱེད་ཀྱི་འདུག་ཟེར་འདིའི་གི་གནད་དོན་འདིའི་ཐོག་ནས་དབྱིན་ཇི་དང་རྒྱ་ནག་གཉིས་ཁ་གཏད་ཆགས་འདོད་མེད་པ་དེ་རྒྱ་ནག་གི་སྲིད་བྱུས་ཅིག་རེད་འདུག་བ། དེ་འདྲ་ད་རྒྱ་གར་གཞུང་གསར་བ་དེ་དང་རྒྱ་ནག་གོ་མིན་ཏང་གཉིས་ཀྱི་བར་གྱི་འབྲེལ་བ་ཐོག་མའི་ཆ་ལ་བཤད་ན་སྐབས་དེ་དུས་རྒྱ་གར་གྱི་ཚོགས་གཙོ་དང་ཕྱི་འབྲེལ་གྱི་བློན་ཆེན་ནེ་རུ། འོ་འདི་ཚོའི་གྲས་ཨ་ནི་རྦད་དེ་དབྱིན་ཇི་གི་ཅིག་མགོ་སྐོར་འོག་དང་དབྱིན་ཇི་གི་བཀོད་ཇུས་འོག་ལ་འགྲོ་གི་ཡོད་རེད་ཟེར་གྱི་མིན་ཚོ་རྒྱ་ནག་ལ་དགྲར་འཛིན་དང་མདོར་བསྡུས་ན་རྒྱ་ནག་ལ་མཁྱེན་རྟོགས་དེ་ག་ཙམ་མི་འདུག་ལ་བོད་ལའང་ཤེས་རྟོགས་རྒྱུས་མངའ་དེ་ག་ཙམ་མི་འདུག་ཟེར་འདི་འདྲས་བྱས་ཅིག་ད་ང་ཚོས་ཀྱི་རྒྱ་གར་ལ་བོད་ཀྱི་ཐོག་ལ་ཐེ་ཇུས་མ་བྱེད་ཟེར་ལབ་པ་ཡིན་ན་ཡག་གི་མ་རེད་པས་ཟེར་གྱི་སྐབས་དེ་དུས་ད་ཁོ་རང་ཚོས་ཀྱི་ཅིག་ནང་ཁུལ་གོ་མིན་ཏང་གི་ཕྱི་སྲིད་ལས་ཁུངས་དང་བོད་སོག་ལས་ཁུངས་དང་ཨ་ནི་ཀྲུང་དབྱང་དབུས་སྤྱི་ཁྱབ་ཟེར་དགོས་རེད། ཁོ་རང་གི་དེའི་གི་ལས་ཁུངས་དེ་ཚང་མར་ཕར་ཚུར་གྲོས་བསྡུར་ལ་ཅིག་མང་པོ་བྱས་ཅིག་སྐད་ཆ་བཤད་ཀྱི་འདུག་བ། བྱས་ཙང་གནས་ཚུལ་འདི་ཚོའི་ཐོག་ནས་བལྟ་ཡོང་དུས་སྐབས་སུ་རྒྱ་གར་དང་བོད་གཉིས་བར་ལ་སྐབས་དེ་དུས་ཙམ་པ་གཞི་རྩའི་གི་འབྲེལ་བའི་གནད་དོན་ཐོག་ལ་རྒྱ་མིས་ཞེད་སྣང་ཞེ་པོ་བྱེད་ཀྱི་འདུག་རྒྱ་གར་འདི་གི་ག་རེ་ཟེར་ན་བོད་དང་མཉམ་པོ་འབྲེལ་བ་ཅིག་ཆགས་རྗེས་རང་བཙན་གྱི་ཆིངས་ཡིག་བཞག་པ་ལ་སོགས་པ་དང་རང་བཙན་ཡིན་པ་ངོས་ཁྱབ་བསྒྲགས་བྱས་ལ་ངོས་འཛིན་བྱས་ཀྱི་ལས་ཀ་བྱས་པ་ཡིན་ན། ཨ་ནི་སྔོན་མ་དབྱིན་ཇི་གིས་བྱས་པ་ལས་ཞེད་སྣང་ཚ་ཡོད་རེད་ད་ཟེར། རྒྱ་ནག་ལ་ངོས་འཛིན་དེ་དཔེ་གསལ་པོ་ཞུ་འདུག་བ། རྒྱ་གར་གྱིས་བོད་དེ་རང་བཙན་ཡིན་པ་ངོས་འཛིན་བྱས་དང་ཡང་མིན་ན་ཆིངས་ཡིག་བཞག་ཡ་དང་འོ་འདི་འདྲས་ཀྱི་གནད་དོན་གྱི་ལས་ཀ་དེ་ལག་པ་དེ་འཆང་ཚར་བ་ཡིན་པ་ཡིན་ན། སྔོན་མ་དབྱིན་ཇི་གིས་བོད་ཀྱི་གནད་དོན་ཐོག་ལ་ལག་པ་འཆང་བྱས་བོད་དང་རྒྱ་ནག་གཉིས་འབྲེལ་བ་སྡུག་པོ་བཟོ་ཡས་དེ་དང་འབྲེལ་མེད་བཟོ་ཡས་ཀྱི་སྲིད་བྱུས་དེ་ལས་རྒྱ་གར་བོད་ཀྱི་ ཁོག་པའི་ནང་ལ་འཛུལ་བྱས་བོད་དང་རྒྱ་ནག་གཉིས་འབྲེལ་བ་དེ་བཀག་འགོག་བྱེད་ཡ་དེ་ཨ་ནི་རྦད་དེ་དབྱིན་ཇིས་བྱས་པ་ལས་སྡུག་གི་རེད་ད་ཟེར་ཞེད་སྣང་ཞེ་པོ་ཞེ་པོ་བྱེད་ཀྱི་འདུག་ཡིན་པ་ཡིན་ན་ལ་ཡང་སྐབས་དེ་དུས་ཙམ་པ་ཁ་ཐུག་ལ་རྒྱ་གར་ལ་ཨ་ནི་རྒྱ་ནག་གིས་བཀོད་ཇུས་བཏང་ཡ་ཟེར་ན་འདྲ་འབྲེལ་བ་དེ་གསལ་པོ་བྱེད་ཐུབ་ཀྱི་མི་འདུག་དཔེ་བཤད་ན་ཨེ་ཤི་ཡའི་ཚོགས་འདུའི་སྐབས་སུ་བཀག་འགོག་མང་པོ་ཞེ་པོ་བྱས་རེད་དེ་རྒྱ་གར་གྱིས་ཁྱོན་ནས་ཉན་མི་འདུག་ཨ། ཡ་མེད་ལ་བཏང་བཞག་འདུག་ཨ། ནེ་རུ་གིས་ཡ་མེད་ལ་བཏང་བཞག་ཡོད་རེད། མང་པོ་ཞིག་ནས་ཡ་མེད་ལ་བཏང་བཞག་ཡོད་རེད། བཀག་འགོག་མང་པོ་ཞེ་པོ་ཅིག་བྱས་ཡོད་རེད་དེ། དེ་ག་ནང་ལྟར་གྱི་ཕྱི་ལ་ཁོ་རང་ཚོ་རྒྱ་གར་ཕྱི་སྲིད་ལས་ཁུངས་དེ་ཚོ་ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་དང་གཟབ་གཟབ་ལ་ཞེ་པོ་བྱེད་ཀྱི་འདུག་ཨ། རྒྱ་གར་གྱི་ནེ་རུ་དང་དེ་ཚོ་ལ་རྦད་དེ་ཁ་ཐུག་དེའི་ཐོག་ལ་སྐད་ཆ་བཤད་ཡ་ཐོག་ལ་དཔེ་བཤད་བཤད་ན་སྐབས་དེ་དུས་ཁོ་རང་ཚོས་ཡི་གེ་བཏང་རྒྱུ་གི་གནད་དོན་ཅིག་ལ་ཨ་ནི་ལྷ་ས་ལ་བསྡད་མཁན་ཧྲེན་ཙུང་ལིང་རྒྱ་ནག་གོ་མིན་ཏང་གི་དོན་གཅོད་དེ་རེད་བ། དེ་དང་ཨ་ནི་ནེ་རུ་གཉིས་པོ་ངོ་ཤེས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་སྐབས་སུ་ཧྲེན་ཙུང་ལིང་བལ་ཡུལ་ལ་འགྲོ་དུས་སྐབས་སུ་ཨ་ནི་ནེ་རུ་ཅིག་ཐུག་བྱས་ཨ་ནི་བོད་ཀྱི་གནད་དོན་ཐོག་ལ་འགྲེལ་བཤད་བརྒྱབ་ན་ཡག་པོ་འདུག་ཟེར་གྱི་མ་གཏོགས་ཕྱི་སྲིད་ལས་ཁུངས་ཁོ་རང་གི་ངོ་བོའི་ཐོག་ནས་རྒྱ་ནག་རྒྱ་གར་ལ་འབྲེལ་བ་བྱས་རྗེས་བོད་ཀྱི་གནད་དོན་ཐོག་ལ་ཅིག་སྐད་ཆ་བཤད་ཡས་ཀྱི་ཅིག་དེ་བྱེད་ཀྱི་མི་འདུག་བ། འཛེམ་བྱ་བྱེད་ཀྱི་འདུག་བ། ད་ཁོ་ངོ་བོ་གང་འདྲ་ཞིག་ལ་འགྱུར་ཡོང་བསམ་བྱས། ད་ཧྲེན་ཙུང་ལིང་གིས་ལབ་པ་ན་ཁོ་ལ་ཡན་རྒྱ་མི་རེད་དེ་ཡིན་ན་ལ་ལབ་མཁན་གྱི་ཁོ་གནས་ཚུལ་ལོགས་ཀ་ར། ཕྱི་སྲིད་ལས་ཁུངས་ཀྱིས་ལབ་པ་ན་ཁོ་ཕྱི་འབྲེལ་གྱི་གནད་དོན་ཅིག་དང་འབྲེལ་བ་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲས་ཀྱི་ཅིག་གནས་བབ་ཟེར་དགོས་ར་ག་ཟེར་ན་གནས་སྟངས་སུ་འགྲོ་དེ་འདྲས་ཅིག་ཤེས་རྟོགས་ཡོང་གི་འདུག་ཨ་ལགས་ལགས། ལོང་། བྱས་ཙང་ད་དེའི་སྐབས་ལ་ཡིན་པས་ན་ཡང་མུ་མཐུད་བྱས་བོད་དང་རྒྱ་གར་གྱི་ཚོང་འབྲེལ་དེ་ཡིན་ནའི་མུ་མཐུད་གནས་བསྡད་པ་ཅིག་རེད། ད་ལྟ་གོང་ལ་སྟོབས་ལགས་ང་ཚོ་གསུངས་དུས་ཨ་ནི་སྐབས་དེ་དུས་བོད་ལ་ཨ་ནི་ཚོང་པ་ཆེན་པོ་གསུམ་ཡོད་པ། རྒྱ་གར་དང་བོད་ཀྱི་ཚོང་འབྲེལ་རེད། ད་ག་ནང་བཞིན་བོད་དང་རྒྱ་ནག་གི་ཚོང་འབྲེལ་འདི་གའི་བར་དུ་ལ་ཚོང་ཟོག་ནི་ད་དབོར་འདྲེན་བྱེད་ཡ་ད་འདི་གས་ཡིན་པས་ན་འདུག་སེ་གནས་སྟངས་ད་ཆགས་བསྡད་ཡོད་ལ། ལོ་རྒྱུས་ཀྱི་ཐོག་ནས་ཡིན་པས་ན་ལས་བོད་དང་རྒྱ་གར་གྱི་འབྲེལ་བ་དེ་ཞེ་དྲག་ཅིག་གི་ཟབ་པོ་ཅིག་རིག་གཞུང་གི་ཐོག་ནས་འབྲེལ་བ་ཟབ་པོ་ཡོད་པ་ཅིག་རེད། ད་ཡིན་ནའི་ལས་རྒྱ་གར་གྱི་གཞུང་གསར་པ་དེ་དབུ་བརྙེས་པ་དང་ཨ་ནི་ང་རང་ཚོ་བོད་གཞུང་གི་ཕྱོགས་ནས་ཡིན་ནའི་ལས་ཚོང་དོན་སྐུ་ཚབ་མངགས་གཏོང་གནང་ཡ་དང་འདི་གས་ཀྱི་ཐོག་ནས་ད་གཙོ་གཅིག་དེ་སྐབས་དེ་དུས་ཀྱི་ཅིག་གི་ཡུལ་གྲུ་མང་པོའི་ནང་ལོགས་ལ་འགྱུར་བ་ཆེན་པོ་ཅིག་གི་ཕྱིན་པ་ད་འཛམ་གླིང་དམག་ཆེན་གཉིས་པ་མཇུག་སྒྲིལ་བའི་ཨ་ནི་དུས་ཚོད་ཅིག་ཡིན་དུས་འདི་གས་ལ་ད་ང་རང་ཚོས་ནི་རྒྱལ་སྤྱིའི་ཐོག་ལ་གོམ་པ་སྤོ་ཡ་དང་དེའི་དམིགས་བསལ་ཅིག་ཡིན་དུས། ཐོག་མར་ད་བོད་ཀྱི་ཚོང་དོན་སྐུ་ཚབ་དེའི་གནས་སྟངས་ག་འདྲས་ཅིག་འོག་ལ་ཕེབས་ཡོད་པ་དེའི་སྐོར་ལ་ཡང་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་པ་ཅིག་ཡོད། ད་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ཡིན་ནའི་ཚོང་དོན་སྐུ་ཚབ་ཚོགས་པ་དེའི་ནང་ལོགས་ལ་དངོས་སུ་ནི་བཅར་གནང་པ་བཅས་ཆགས་གནང་གི་ཡོད་རེད། ང་ཚོའི་བོད་པའི་སྔ་མའི་ཚོང་དེ་འགྲོ་སྟངས་ད་ག་རེད། རྒྱ་གར་དང་རྒྱ་ནག་གཉིས་ལ་རྒྱག་གི་ཡོད་རེད། མ་གཏོགས་ཅིག་དེ་ལས་སྤྲོས་ཏེ་ཨ་མི་རི་ཀ་དང་དབྱིན་ཇི་ཟེར་རྒྱག་གི་ཡོད་མ་རེད། བོད་པའི་པགས་རིགས་དེ་གའི་དེ་ཡང་ན་རྒྱ་ནག་ལ་བཙོང་ཡང་ན་རྒྱ་གར་ལ་བཙོང་། བོད་ལ་དགོས་ཡ་དེ་གའི་ཚོ་རྒྱ་གར་ནས་ཉོ་གི་ཡོད་རེད། ད་གཞི་ནས་བོད་པ་ཚོ་སྤྱང་རུ་ཕྱིན་པའི་ཁུལ་རེད། བོད་པའི་བལ་དེ་ཨ་མི་རི་ཀ་བཏང་ཐུབ་ཀྱི་ཡོད་རེད། དབྱིན་ལན་ལ་བཏང་ཐུབ་ཀྱི་ཡོད་རེད། བྱས་ཙང་ད་འདིའི་ཌོ་ལར་འདི་རག་གི་ཡོད་མ་རེད། ང་ཚོ་དངུལ་འདི་རག་གི་ཡོད་རེད། ང་ཚོ་རྒྱ་གར་སྒོར་མོ་རག་གི་ཡོད་རེད། དཀའ་ཡང་རྩ་ནས་རྒྱ་གར་སྒོར་མོ་མ་གཏོགས་ཅིག་ཚོང་ས་འདི་དབྱིན་ཇི་ལ་ཚོང་གི་ཡོད་རེད། ཚོང་ས་འདི་ཨ་མི་རི་ཀ་ཚོང་གི་ཡོད་རེད་དེ་རག་ཡག་འདི་པའུན་སི་ཊར་ལིང་རག་གི་ཡོད་མ་རེད། ཌོ་ལར་རག་གི་ཡོད་མ་རེད། རྒྱ་གར་གི་སྒོར་མོ་ད་ལྟའི་སྒོར་མོ་འདི་རག་གི་ཡོད་རེད། འདི་འདྲས་སོང་ཙང་ད་བོད་པས་ང་ཚོ་ཚོང་དོན་གྱི་བར་ལྟ་སྐོར་བྱས། རྐྱེན་འདི་ཚོང་དོན་བ་དེ་འདི་ལ་ཆ་འཇོག་འདུག་བྱས་པ་མ་གཏོགས་རྐྱེན་ད་འདི་རེད། ཚོང་དོན་ཕ་གིར་ལྟ་དགོས་ཡ་དེ་ག་ཡིན་ཟེར་ན། བོད་འདི་རང་དབང་རབ་ཅིག་ཡོད་པ་རབ་ཅིག་ཕྱིའི་རྒྱལ་ཁབ་གཙང་ཞིང་ངོ་མ་ཤེས་ཀྱི་ཡོད་མ་རེད། བྱས་ཙང་འདི་བོད་འདི་འདྲ་ཅིག་གནས་ཡོད་ཟེར་ནས་ཕྱིའི་རྒྱལ་ཁབ་ཤེས་ཡ་གི་དོན་ལ་གསལ་བསྒྲགས་བྱེད་ཡ་གི་དོན་དག་རེད། ད་ང་ཚོའི་ལས་ཀའི་རྐང་གཅིག་འདི་རེད། ཕྱིའི་རྒྱལ་ཁབ་ལ་ང་ཚོ་བོད་པ་དེ་འདི་འདྲ་ཞིག་ཡོད་ད་ཟེར་ཞིག་གསལ་བསྒྲགས་བྱེད་ཡ་བྱས། གཉིས་པ་ཚོང་གི་སྐད་ཆ་བྱེད་ཡ་བྱས། གསུམ་པ་གྲྭ་བཞི་ལས་ཁུངས། གྲྭ་བཞི་ལས་ཁུངས་ཟེར་ཟེར་འདི་རྗེས་མ་ལས་ཀ་ཅིག་ཆགས་པ་རེད་མ་གཏོགས་ཡོད་མ་རེད། ང་ཚོ་ཕྱི་རྒྱལ་ལ་འདི་བྱེད་གར་འགྲོ་གི་ཡིན་ཟེར། ཚོང་དོན་བྱེད་གར་འགྲོ་གི་ཡིན་ཟེར། ཨ་ནི་གདན་ས་ཚོས་རོགས་ཡོད་མ་རེད། ཕྱི་རྒྱལ་ལ་འགྲོ་ཡ་དཔེ་བཀག་ཆ་གནང་གི་ཡོད་རེད། ད་གསེར་གྱི་སྐད་ཆ་བསླངས་རེད། གསེར་གྱི་སྐད་ཆ་འདུག་སེ་བསླངས་རེད། མི་ཚ་རོང་ཅིག་ད་དགོངས་པ་ཆེན་པོ་རེད་པ། ད་གདན་ས་སེ་འབྲས་དགེ་གསུམ་གྱི་ཆོས་རྒྱུན་མ་རྩ་འདི་ག་འདི་གང་ག་ལོར་གྱི་ནང་ལ་བསྡད་ཡོད་རེད། ལོར་གྱི་རྒྱབ་རྟེན་ལ་གསེར་དགོས་ཀྱི་ཡོད་རེད། གསེར་ཉོ་ཡ་ལ་ཕྱི་རྒྱལ་ལ་མ་ཕྱིན་ན་གསེར་རག་གི་མ་རེད། གསེར་མེད་ན་རྗེས་མ་ལོར་འདི་ཤི་བའི་སྒང་ལ་ཆོས་རྒྱུན་སྟོངས་འགྲོ་གི་རེད་ད། ཨ་ནི་དཔེ་མང་པོ་གསུངས་ཡོད་རེད། སྔ་མ་འདི་ག་རེ་ཟེར་དགོས་རེད། ཟླ་བ་ཁུ་རེ་ལས་གསེར་ཉར་མ་ཐུབ་བྱས། ཨ་ནི་ཨུ་རུ་སུ་སླེབས་དུས་ལོར་བརྗེ་ཞིག་ཟེར་དུས་ཨ་ནི་ལོར་བརྗེ་ཡ་མ་བྱུང་བྱས། ཨ་ནི་དངུལ་ཁང་དོ་དམ་པ་པས་ཐོ་བའི་རྩེ་ནས་མཆོངས་ནས་ཤི་བ་རེད། ཨ་ནི་འདི་འདྲའི་ར་བོ་ད་ང་ཚོ་བྱེད་ཉན་ཡོད་རེད། འདི་འདྲ་སོང་ཙང་གདན་ས་ཚོས་བས་དེ་རྒྱབ་སྐྱོར་མ་གནང་སོང་ཙང་ཨ་ནི་གདན་སས་རྒྱབ་སྐྱོར་ཞེ་དྲག་གནང་གི་ཡོད་རེད། ད་འདི་ཡིན་གཅིག་མིན་གཅིག་བཏང་དགོས་ཀྱི། ཨ་ནི་གསེར་ག་ཚོད་ཞོག་གནང་གི་ཡིན་པ་ཟེར་གྱི་ཡོད་རེད། གསེར་འདི་ཨ་ནི་ལོར་ག་ཚོད་བཏོན་ནས་འདི་བརྒྱ་ཆ་40ཐམ་པ་གསེར་བཅུག་གི་ཡིན། ཨ་ནི་དགའ་ཐག་ཆོད་པ་རེད། ད་དེ་དངོས་གནས་འདི་ཡག་པོ་འདུག་ཟེར་ནས་ནམ་རྒྱུན་ནས་གཞུང་གི་ལོར་གྱི་རྩིས་འདི་ནང་ད་ག་ཡོད་རེད། བརྒྱ་ཆ་40ཐམ་པ་གསེར་ཞོག་ཡག་རེད། གསེར་ཡིན་ནའི་དངུལ་ཡིན་ནའི་འདི་ཡིན་ཞོག་དགོས་རེད། བྱས་ཙང་ད་ལྟ་བར་དུ་ཡོད་རེད། ད་ད་དུང་ཡིན་ནའི་ཞོ་ཡ་མེ་ཉོ་ག་འགྲོ་གི་ཡིན་གསུངས་ནས་ཨ་ནི་དཔེ་རྒྱབ་སྐྱོར་རང་གནང་རེད། གནང་ནས་ང་ཚོ་འགྲོ་ཡ་ལ་ཨ་ནི་དགག་བྱ་ཅི་ད་ཡོད་མ་རེད། ད་དོན་དག་གསུམ་ཆགས་པ་རེད། དོན་དག་དང་པོ་དེ་ཕྱི་ལ་གསལ་བསྒྲགས་ཡོད་མ་རེད། ང་ཚོ་སེམས་ནང་ལ་ཉར་ནས་ཕ་གིར་སླེབས་དུས་ལུང་པ་སོ་སོ་ལ་ཨ་ནི་ང་ཚོ་བོད་འདི་འདྲ་འདི་འདྲ་ཡིན་ད་ཟེར་ནས་ཁྱབ་བསྒྲགས་བྱེད་ཡ་དེ་རེད། གཉིས་པ་དེ་ཚོང་དོན་ལྟ་ཡ་རེད། བོད་ཀྱི་བལ་ང་པགས་རིགས་དེ་ཚོ་ཚོང་ས་ག་པར་འདུག་བོད་ལ་མཁོ་ཡག་ཡོ་བྱད་དེ་ཚོ་ཉོ་ས་ག་པར་འདུག་འདི་ལྟ་རྒྱུ་རེད། གསུམ་པ་དེ་གསེར་ཉོ་ཡག་དེ་རེད། འོ་འདུག་སེ་བྱས་ནས་ཕྱིན། གཅིག་གི་ཚོང་དོན་སྐུ་ཚབ་ཀྱི་མཚན་ཐོག་ནས་ནི་ཡུལ་གྲུ་ཁག་ཅིག་ནང་ལོགས་ལ་འདུག་སེ་གཅིག་གི་ཕེབས་ཡོད་རེད་བ། དེ་ཡང་ང་རང་ཚོའི་ནི་བོད་ཀྱི་ཡང་སྐབས་དེ་དུས་ཀྱི་ཡང་འགྱུར་བ་ཆེན་པོ་གཅིག་ལ་བརྩི་ན་འགྲིག་གི་མེད་འགྲོ། ལའོ་སྒྲོལ་དཀར་ལགས། ད་དེ་ཧང་སང་གི་འགྱུར་བ་ཆེན་པོ་ལ་གཅིག་རེད་འདུག་ང་ཚོས་ཀྱི་ཉེ་རབས་བོད་ཀྱི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་གནས་ཚུལ་ལོ་རླབས་ཆེ་ཤོས་ལོ་གཅིག་གཉིས་གཅིག་རེད་འདུག་གཉིས་དེ་གཅིག་དེ་ག་རེ་ཟེར་ན་ང་ཚོས་ཁ་སང་གོང་དུ་ཞུས་པ་ནང་ལྟར་ཨེ་ཤི་ཡའི་གི་ཚོགས་འདུ་འགྲོ་ཡས་དེ་ལ་བོད་དེ་རྒྱལ་སྤྱིའི་ཚོགས་ཆེན་ལ་ཐེངས་དང་པོ་ཞུགས་ཡས་དང་། ཨ་ནི་དུས་སྐབས་དུས་སྐབས་སུ་བོད་དེ་གཞི་རྩའི་རང་བཙན་རྒྱལ་ཁབ་རེད་དེ། ཡིན་ནའང་ལ་རྒྱལ་སྤྱིའི་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པའི་གི་ཅིག་ཕེབས་ཏེ་མཚོན་རྟགས་ཀྱི་རྣམ་པ་ལོ་ཡོད་རེད་བ། དེ་ཚོ་ང་ཚོས་ཀྱི་གསལ་དེ་གོང་ལ་གསལ་སྟོན་ལ་བརྗོད་ཡོད་མ་རེད་བ། དཔེ་བཞག་ན་རྒྱ་ལུ་དང་རྒྱ་དར་དང་དེ་ག་ནང་བཞིན་གྱི་ས་བཀྲ་དང་ཟེར་དེ་ཚོ་གྲས་ཅིག་དངོས་གསལ་བོ་ལ་ཅིག་དེ་གོང་ལ་ང་ཚོ་ལ་ཅིག་ཡོད་མ་རེད་བ། ཡིན་ནའང་དུས་སྐབས་དེའི་སྐབས་སུ་རྒྱལ་སྤྱིའི་ཚོགས་འདུ་དེ་ལ་ཞུགས་བྱས་ནི་རྒྱལ་ཁབ་ཅིག་ཡིན་པའི་གི་སྐབས་དེ་དུས་ཀྱི་ཅིག་མཚོན་རྟགས་ལོ་དེ་ཚང་མ་ལོ་ཅིག་གསལ་སྟོན་ལོ་བྱུང་རྗེས་ཨ་ནི་ང་རང་ཚོ་བོད་པ་རང་ལ་ཆ་བཞག་པ་ན་རྒྱ་ལུ་གི་དགོས་མཁོ་བྱུང་བ་རེད། རྒྱ་དར་གྱི་དགོས་མཁོ་བྱུང་བ་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་ཐོག་ལ་ཡིན་པ་ན་བོད་ལབ་མཁན་དེ་རྒྱལ་ཁབ་རང་བཙན་པ་ཡིན་པའི་གི་རྣམ་པ་དེ་ཨེ་ཤི་ཡའི་ཚོགས་ཆེན་རང་ནས་གསལ་བོ་ལ་ཞིག་བཟོ་ཐུབ་ཡོད་ར། དེ་འཛམ་བུ་གླིང་ཅིག་མ་བྱུང་བ་ཡིན་ན་ཨེ་ཤི་ཡའི་གི་རྒྱལ་ཁབ་སུམ་ཅུ་སོ་གྲངས་ཅིག་ཡོད་རེད། ཚོགས་ཆེན་ལ་འདི་ཚོས་གི་གསལ་བོ་ལ་ཅིག་ཆགས་བསྡད་ཡོད་ར། ཁོ་དེབ་ཐེར་རང་ལ་འཁོད་བསྡད་ཡོད་ར། དེ་ང་ཚོས་གི་གནད་འགག་གཅིག་རེད་བསམ་གི་འདུག་གནད་འགག་གཉིས་པ་དེ་ད་ཚོང་དོན་སྐུ་ཚབ་ལབ་མཁན་དེ་ཕྱི་ལོགས་ལ་ཚོང་དོན་རེད། ད་ང་ཚོའི་ལས་ཀ་ཚང་མ་ལོ་རྣམ་པ་ལོ་ངོ་བོ་གཅིག་ལ་རྣམ་པ་གཉིས་ཡོད་རེད་བ། ཕྱི་ལོགས་ནས་ཚོང་དོན་རེད། ནང་ལོགས་ནས་དུས་སྐབས་དེ་སྐབས་སུ་བོད་ཀྱི་གནས་ཚུལ་དེ་རྒྱལ་སྤྱིའི་ཐོག་ལ་ད་ངོ་སྤྲོད་བྱེད་ན་འདྲ། འདིའི་གི་ཅིག་འབྲེལ་བ་ཕྱི་འབྲེལ་གྱི་འབྲེལ་བ་གཉེར་ཡས། འོ་འདིའི་གི་གནད་དོན་དེའི་ཐོག་ལ་ཕེབས་རེད་འདུག་ངོ་བོ་ག་རེ་ཟེར་ན་ཅིག་ནང་དོན་དེ་དེ་རེད་འདུག་གནད་དོན་གཉིས། བོད་དེ་ག་རེ་ཟེར་ན་རྒྱལ་ཁབ་རང་བཙན་པ་ཡིན་པ་རྒྱལ་སྤྱིའི་ཐོག་ལ་ག་རེ་ཟེར་ན་ད་ངོ་སྤྲོད་དང་ཨ་ནི་ཕྱི་འབྲེལ་གྱི་འབྲེལ་བ་བཙུགས་ཡས་དེ་རེད་འདུག་བ། བྱས་ཙང་འདིའི་གི་གནད་དོན་དེ་ཡིན་དུས་སྐབས་སུ་དུས་སྐབས་དེའི་སྐབས་སུ་དཔེ་བཞག་བྱས་ན་ཕྱི་འབྲེལ་གྱི་ཐོག་ནས་ཨ་མི་རི་ཀ་རེད། དབྱིན་ཇི་རེད། དེ་ཚོ་ལ་ཕྱི་འབྲེལ་གྱི་འབྲེལ་བ་ལོ་ཅིག་ག་ལ་གང་འཚམ་ཅིག་བཙུགས་ཐུབ་ཡོད་རེད། དེ་ག་ནང་བཞིན་གྱི་གསར་དུ་དབུ་བརྙེས་པའི་རྒྱ་གར་རང་བཙན་རྒྱལ་ཁབ་དེ་ལ་ཡང་ཕྱི་འབྲེལ་གྱི་འབྲེལ་བ་བཙུགས་ཡས་ཀྱི་རྨང་གཞི་ཤུགས་ཆེ་པོ་ཅིག་བཏིང་འདུག་ལྷག་པར་དུ་དུས་སྐབས་དེའི་སྐབས་སུ་ད་དམག་ཆེན་གཉིས་པ་མཇུག་སྒྲིལ་ཙམ་ཡིན་དུས་སྐབས་སུ་འཛམ་གླིང་རྒྱལ་ཚོགས་འཚོགས་ཡས་ཀྱི་ཅིག་གནས་བབ་ཅིག་ཡོད་དུས་སྐབས་སུ་ང་ཚོའི་སྐུ་ཚབ་ཨ་མི་རི་ཀ་དེ་ཚོ་ལ་ཕེབས་དུས་སྐབས་སུ་ནི་རྒྱལ་ཚོགས་ལ་ཞུགས་ཡས་ཀྱི་སློབ་སྟོན་བྱེད་མཁན་བྱུང་བ་ནང་ལྟར་དང་དེ་ག་ནང་བཞིན་ཕེབས་ཏེ་དེ་ཚོ་གལ་ཆེན་པོ་ཡིན་པའི་གི་གནས་བབ་ངོ་སྤྲོད་བྱེད་མཁན་གྱི་ཐོག་ནས་ང་ཚོའི་གི་སྐུ་ཚབ་དེ་སྐབས་དེ་དུས་ཙམ་པ་ཕྱིའི་རྒྱལ་ཁབ་ལ་བསྐྱོད་དུས་སྐབས་སུ་ལག་འཁྱེར་ཁོ་རང་ག་རེ་ཟེར་ན་ང་རང་ཚོའི་བོད་པ་རང་གི་བོད་གཞུང་ཕྱི་སྲིད་ལས་ཁུངས་ལས་གནང་བཞག་རྒྱུ་གི་མཐོང་མཆན་དེ་འཁྱེར་ཡོང་དུས་སྐབས་སུ་འཛམ་གླིང་རྒྱལ་ཁབ་ཀྱི་འདྲ་མིན་ཐོག་ལ་སོ་སོའི་གཞུང་གིས་སྤྲད་པའི་གི་པཱ་སི་པོར་ཊི་མཐོང་མཆན་དེ་འཁྱེར་འགྲོ་དུས་སྐབས་སུ་འདིའི་གི་གནས་བབ་ལོ་ཅིག་དམིགས་བསལ་ཞེ་པོ་ཅིག་གསལ་སྟོན་བྱས་འདུག་བ། བྱས་ཙང་ཉེ་རབས་ལོ་རྒྱུས་ནང་ལ་ང་ཚོའི་གི་ཚོང་དོན་སྐུ་ཚབ་འགྲོ་ཡས་དེ་དང་ཨེ་ཤི་ཡའི་ཚོགས་འདུ་འགྲོ་ཡས་དེ་གཉིས་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་དང་འདི་ལ་ག་རེ་ཟེར་ན་རང་བཙན་གཙང་མའི་རྒྱལ་ཁབ་ལ་ལོངས་སུ་སྤྱད་པ་དེ་དཔང་རྟགས་དང་དངོས་ཡོད་ཀྱི་ཐོག་ནས་ང་ཚོའི་རིག་པའི་གཞུང་ལུགས་དང་ལོ་རྒྱུས་ཀྱི་དེབ་ཐེར་གྱི་བཤད་སྟངས་ཙམ་མ་ཡིན་པ་ཁོ་པེ་རེག་ཊི་ཀལ་ལག་ལེན་རང་གི་ཐོག་ནས་ཀྱི་ཨ་ནི་རང་བཙན་གྱི་རྒྱལ་ཁབ་གཙང་མ་ཅིག་ཡིན་པ་དེ་ད་གསལ་སྟོན་ཤུགས་ཆེ་ཤོས་ཅིག་བྱས་འདུག་བ་ལགས་ལ། ལོང་། བྱས་ཙང་འདིའི་སྐོར་ལ་ཡང་ཏག་ཏག་ནི་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་བ་ཅིག་ཡོད། ད་སྐུ་ངོ་ཞྭ་སྒབ་པ་ཡིན་པ་ཡིན་ན་ཏག་ཏག་ནི་ཚོང་དོན་སྐུ་ཚབ་འདིའི་ནང་ལོགས་ལ་མཉམ་དུ་ཕེབས་པ་ཅིག་ཡིན་དུས་ཨ་ནི་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་དཔང་པོ་ཅིག་ཆགས་ཡོད་རེད། འདི་ཙང་ང་ཚོའི་བོད་གཞུང་གི་པ་སེ་འཁྱེར་ཆོག་ཅེས་ང་ཚོས་སྙན་སེང་ཞུས་ཡིན། འདི་ད་འགྲིག་གི་རེད། བོད་གཞུང་ནས་ཨ་ནི་པ་སེ་དེབ་ཅིག་ད་ཡོད་མ་རེད། ད་ངས་འདི་པ་སེ་འདི་བསྡད་འཁྱེར་ཡོད། ཁྱེད་རང་ཚོ་སྤྱན་འབུལ་ཞུ་ཡ་ལ། ང་ཚོའི་སྔ་མོའི་བོད་པའི་པ་སེ་ལྟེ་བ་འདི་འདི་རེད། དང་པོ་ང་ཚོའི་བོད་པའི་པ་སེ་འདི་ད་འདི་ངས་པ་སེ་ལྟེ་བ་ནས་པར་བརྒྱབ་རེད་མ་གཏོགས་ངོ་མ་མ་རེད་ད། པར་བརྒྱབ་ད་བུ་ས་གང་ག་མདུན་དང་རྒྱབ་གང་ག་ཡོད་རེད། འདི་རྒྱབ་ལོགས་འདི་པར་བརྒྱབ་ཙང་མ་གསལ་རེད། མདུན་དེ་གང་ག་བསྡད་ཡོད། འོ་ད་འདི་བོད་པའི་པ་སེ་དེ་ཕྱི་རྒྱལ་ལས་ཁུངས་ཕྱིའི་རྒྱལ་ཁབ་ལ་རང་དབང་རང་བཙན་གྱི་ཐོག་ལ་ཁྱེར་བའི་པ་སེ་དེ་འདི་ཡིན། བོད་པ་སེ་འདི་འདྲ་ཅིག་གནང་ཡོད་རེད། འདི་ནང་བཞིན་རྒྱ་གར་གྱི་རྒྱལ་ཚབ་ལྟེ་བ་དེ་ལོར་ཌི་མའུན་ཊི་བེ་ཊན་ཟེར་འདི་རེད། ཁོང་ལས་ཀ་བཞག་རྒྱུ་རེད། པཎྜི་ནེ་རུ་འདི་རེད། པི་རའིམ་མི་ནི་སི་ཊར་བྱས་བསྡད་ཤག་ལོར་བི་ཏན་བྱས། ཨ་ནི་པི་རའིམ་མི་ནི་སི་ཊར་བྱས་དེ་ཚོ་ཚོང་དོན་སྐོར་ལ་བཀའ་མོལ་ཞུ་བྱེད་དུས་ད་བཀའ་མོལ་མང་པོ་གནང་ཡོད་རེད། ཆིངས་ཡིག་འདི་བརྒྱབ་མ་བྱུང་གསུང་གི་ཡོད་རེད། ཡིན་གཅིག་མིན་གཅིག་ཆིངས་ཡིག་འདི་སྐྱོན་རོགས་གནང་། འདི་གལ་ཆེན་པོ་ཞེ་དྲག་ཡིན། ད་འདི་ང་ཚོས་དངོས་གནས་དྲང་གནས་འདི་ཁ་ཐུག་དེ་རྗེས་མ་ག་རེ་གནང་ཡོད་ན་ཤེས་མ་བྱུང་། ཁ་ཐུག་དེ་ང་ཚོ་གནང་མ་ཐུབ་པ་དེ་ཏན་ཏན་ནོར་བསྡད་པ་རེད་འདུག་ཆིངས་ཡིག་འདི་གནང་མ་ཐུབ་པ་རེད། འདི་རྒྱག་དགོས་རེད་ཟེར་པཎྜི་ཏ་ནེ་རུ་ཞེ་དྲག་བཀའ་མངགས་གནང་བྱུང་། འདི་ནས་གྷན་དྷི་མཇལ་ཡིན། གྷན་དྷི་མཇལ་བྱུང་། གྷན་དྷི་མཇལ་ནས་གྷན་དྷི་སྲིད་དོན་སྐོར་ལ་དེ་གས་ང་ཚོས་ཞུས་ནས་གས་བསླབ་བྱ་ཟེར་གས་གནང་གི་མི་འདུག་གནང་གི་མི་འདུག་ད་ཡིན་ནའི་བཀའ་མོལ་གནང་ང་དེ་ཚོ་གོ་རྒྱུ་ཡོད་པ་རེད་ཅེས་ཞེ་པོ་ཅིག་གནང་གི་འདུག་ང་ཚོས་མཇལ་དར་ཅིག་ཕུལ་བས། མཇལ་དར་ཅིག་ཕུལ་ནས་གྷན་དྷི་མཇལ་དར་ཕུལ་བའི་སྒང་མཇལ་དར་དེ་ཕྱག་དེ་བཞེས་ནས་ཨ་ནི་མཇལ་དར་དེ་ག་པར་བཟོས་པ་རེད་གསུང་གི་འདུག་ཨ་ནི་རྒྱ་ནག་ལ་བཟོས་པ་རེད། ཁ་བཏགས་ཨ་ཤི་རེད། རྒྱ་ནག་བཟོས་པ་ད་ཆུང་ཆུང་འདི་འདྲས་ཅིག་བོད་པས་བཟོ་ཤེས་ཀྱི་མེད་པ་རེད་པས། ཨ་ནི་ང་བོད་པས་བཟོས་པའི་ཁ་བཏགས་ཅིག་གནང་ན་ང་དགའ་པོ་ཡོང་ང་ཟེར་ད་སྐད་ཆ་དེ་གོ་རྒྱུ་རེད་པ། འདི་འདྲས་གསུང་གི་འདུག་ང་བོད་པས་བཟོས་པའི་ཁ་བཏགས་ཅིག་གནང་ན་ང་དགའ་པོ་ཞེ་དྲག་ཡོང་ང་གསུང་གི་འདུག་བྱས་ཙང་ཆུང་ཆུང་འདི་འདྲས་ཅིག་བོད་པས་བཟོ་ཐུབ་ཀྱི་ཡོད་མ་རེད་པས་ཅེས་གསུངས། ཨ་ནི་ད་ག་ཚོད་ཇ་ལི་ཝ་ལ་རིམ་པས་བཀའ་མོལ་གནང་རྗེས་གྷན་དྷི་མཇལ་བྱུང་། ཨ་ནི་འདི་ནས་མར་རྒྱ་ནག་ལ་ཐོན་པ་རེད། རྒྱ་ནག་ལ་ཐོན། རྒྱ་ནག་ལ་ཐོན་ནས་ཨ་ནི་མི་གི་ཅང་ཀེ་ཤག་ཐུག་ཡ་དང་དེ་ཚོ་གང་ག་ཡག་པོ་ཅིག་མཇལ་བྱུང་། མཇལ་བྱུང་དེ་ཡིན་ནའི་ཡང་ཁོང་ཚོས་ང་ཚོ་ཡིན་གཅིག་མིན་གཅིག་བོད་སོག་ལས་ཁུངས་ནང་ལ་ཁྲིད་ཀྱི་འདུག་བོད་སོག་ལས་ཁུངས་ཟེར་དེ་ནང་ལ་ཡིན་གཅིག་མིན་གཅིག་ཁྲིད་ཀྱི་འདུག་དེ་ང་ཚོས་ཨུ་ཚུགས་བྱས་ནས་སྔོན་ལ་ཕྱི་རྒྱལ་ལས་ཁུངས་དང་པི་རའིམ་མི་ནི་སི་ཊར་དང་བློན་ཆེན་དེ་སྔོན་ལ་ཅང་མཇལ། ཨ་ནི་འདི་ནས་ཕྱི་རྒྱལ་ལས་ཁུངས་དང་བློན་ཆེན་མཇལ། ཨ་ནི་འདི་ནས་བོད་སོག་ལས་ཁུངས་ཐུག་གི་ཡིན་ཟེར་ནས་ཡང་ང་ཚོས་སྔོན་ལ་བོད་སོག་ལས་ཁུངས་རྩ་ནས་མ་ཕྱིན། ཁོང་ཚོའི་རྩ་ལ་ཕྱིན། ཨ་ནི་རྗེས་མ་བོད་སོག་ལས་ཁུངས་དཔོན་པོ་ཅིག་ལ་ཚུར་ཕེབས་བྱུང་། ང་ཚོའི་རྩ་ལ་ཚུར་ཕེབས་ཀྱི་ཡིན་གཅིག་མིན་གཅིག་བོད་སོག་ལས་ཁུངས་ནང་དེ་ཁྲིད་ཀྱི་འདུག་ང་ཚོ། ཨ་ནི་འདི་ནས་འདིའི་ཁ་ཐུག་དེ་ཟུར་ཁང་སྐུ་ངོ་ང་ཚོ་དབྱིན་པོ་ཡོད་རེད། ང་གཅིག་པོ་མ་རེད། ང་ཚོ་མི་བཞི་ཡོད་རེད། མཁན་ཆུང་ཆང་ཁྱིམ་ཡོད་རེད། ཟུར་ཁང་སྐུ་ངོ་མདའ་དཔོན་ཡོད་རེད། དཔའ་མདའ་ཚང་ཡོད་རེད། དཔའ་མདའ་ཚང་ད་ལྟ་ཡར་འཕེལ་ལགས་ཞུ་མཁན་འདི་རེད། ཁོང་འདི་རེད་པ། ག་སོ་རེད། ཚོང་གི་དུས་སུ་མཁས་པོ་ཞེ་དྲག་ཡོད་རེད། ཨ་ནི་རྒྱ་སྐད་མཁྱེན་གྱི་རེད། དེ་འདྲས་སོང་ཙང་ང་ཚོས་མར་ཁོང་འདི་འདྲ་ཞུས་ཡོད་རེད། བྱས་ནས་ང་ཚོ་མི་སྒེར་ཕྱིན་པ་ཡིན། ཨ་ནི་ནན་ཅིང་ལ་ཅང་འདི་ཚོ་མཇལ་དེ་འདྲ་བྱུང་། ཨ་ནི་འདི་ནས་བྱུང་ན་ནི་ལག་འཁྱེར་དེ་མ་འཁྱེར་རོགས་བྱེད་ཟེར་ཨུ་ཚུགས་ཞེ་དྲག་རྒྱག་གི། ཨ་ནི་འདི་ནས་ང་ཚོ་བོད་གཞུང་གིས་བཏང་རེད། འདི་འདྲ་སོང་ཙང་མ་འཁྱེར་ཐབས་མེད། མཐའ་སྐྱེལ་དང་བི་ས་དེ་ཚོ་གང་ག་དབྱིན་ཇིའི་བི་ས་དེ་ནན་ཅིང་ནང་ལ་ཞུས་པ་ཡིན་ང་ཚོས། དབྱིན་ཇི་གཞུང་གིས། ཨ་ནི་འདི་ནས་ཨ་མི་རི་ཀའི་བི་ས་དེ་ཧོང་ཀོང་ནང་ལ་ཞུས་པ་ཡིན། འོ་ད་འདུག་ཞུས་ནས་ཨ་ནི་ང་ཚོ་ཨ་མི་རི་ཀ་ཐོན་པ་རེད། ཨ་མི་རི་ཀ་ཐོན་པ་རེད། དབྱིན་ཇི་གཞུང་གིས་ཡང་དེང་སང་ཕྱི་རང་ང་ཚོ་བོད་པ་འདི་གནང་གི། ལམ་ཁ་ལ་སྣེ་ལེན་ཅིག་དག་ལས་དབྱིན་ཇི་གཞུང་གིས་སྐུ་ཚབ་གཏོང་གནང་གི་འདུག་ང་ཚོ་གནམ་གྲུ་བབས་ཐང་ཅིག་དག་ལས་སན་ཧྥ་རན་སིས་ཀོ་སི་ཊན་འབྱོར་དུས་དབྱིན་ཇི་གཞུང་གི་སྐུ་ཚབ་འདུག་ཨ་མི་རི་ཀའི་གཞུང་གིས་ད་ང་ཚོ་ཨ་མི་རི་ཀ་འགྲོ་གི་ཡོད་རེད་མ་གཏོགས་དབྱིན་ཇི་ནང་ལ་ད་འགྲོ་གི་ཡོད་མ་རེད། རྗེས་མ་དབྱིན་ཇི་ནང་ལ་ད་ཁོང་ཚོས་བྱེད་ཀྱི་རེད་པ། ཨ་མི་རི་ཀའི་ནང་ལ་འགྲོ་དུས་དབྱིན་ཇི་གཞུང་གི་ཕེབས་བསུ་ཡོང་གི་འདུག་ཁོང་ཚོས་ཕེབས་བསུ་བྱས་འདི་འདྲ་བྱས་བྱུང་། འདི་ནས་ཨ་ནི་འདིར་སླེབས་པ་རེད། ག་རེ་ཟེར་བའི་ནིའུ་ཡོག་ལ་སླེབས་པ་རེད། ནིའུ་ཡོག་སླེབས་དུས་ཚགས་པར་གྱི་ཚོགས་འདུ་ཚུགས་པ་རེད། ཚགས་པར་ཚོགས་འདུ་ཚུགས་ནས་ཨ་ནི་ད་ཚང་མ་ལོག་ལ་ང་ཚོ་བོད་རང་བཙན་ཡིན་ད་མདོག་མདོག་རུ་གང་ག་ལོག་ལ་བཤད་ཀྱི་ཡོད། རང་བཙན་ཡིན་ན་ང་ཚོ་འདི་འདྲ་འདི་འདྲ་ཡིན་ཟེར་ཚགས་པར་གང་གའི་ནང་ལ་བཤད་ཀྱི་ཡོད་རེད་དེ། ཨ་ནི་ཚགས་པར་ཚོགས་འདུ་འདི་ཉིན་ག་ཨ་ནི་སྐད་ཆ་གང་ག་བཤད་ཐུབ་ཨ་ནི་ཁོང་ཚོས་ཟེར་གྱི་འདུག་ཨ་ནི་བོད་ཟེར་མཁན་དེ་དབྱིན་ཇིའི་འོག་ལ་རེད། རྒྱ་གར་གྱི་འོག་ལ་རེད། ག་རེ་རེད། ཚགས་པར་ཅན་དེ་ཚོས་བྲིས་ཀྱི་འདུག་ཨ་ནི་འདི་ཚོ་ང་ཚོ་བོད་རང་དབང་རང་བཙན་ཡིན་པའི་ལོ་རྒྱུས་བཤད། ཨ་ནི་བོད་ལ་ཁང་པ་ཡོད་རེད་པས། བོད་པའི་མི་དེ་ཚོ་བ་སྤུ་ནང་ལ་བསྡད་ཀྱི་ཡོད་རེད་པས། ཅི་ལྟར་བྲིས་ཀྱི་འདུག་ཨ་ནི་ང་ཚོ་རྩེ་ཕོ་བྲང་གི་པར་ཅི་ལྟར་བསྟན། ང་ཚོ་ཁང་པ་ཡོད་པས་མ་ཟད་ཨ་ནི་ཕོ་བྲང་འདི་འདྲ་འདི་འདྲ་ཡོད་ཟེར། པས་འདི་ཚོ་ཡང་བསྐྱར་སྐད་ཆ་བཤད་ཞེ་དྲག་བྱེད་རྒྱུ་ད་རང་དབང་ཡོད་རེད་པ། ཕ་གིའི་སྐད་ཆ་ཡག་ཐག་ཆོད་ཁྱབ་བསྒྲགས་རེད་པ། གང་བྱེད་ཐུབ་ཐུབ་རེད་པ། བློ་ཁ་གང་ཡང་ཁྱབ་བསྒྲགས་བྱེད་རྒྱུ་བྱུང་། ཨ་ནི་སྟོབས་ལགས་བྱས་ཙང་ཡང་འདི་གས་ཀྱི་ད་ད་ལྟ་སྟོབས་ལགས་ཀྱི་ཉེ་རབས་ལོ་རྒྱུས་སྒང་ནས་བྱས་པ་ཡིན་ན་ཨེ་ཤེ་ཡའི་ཚོགས་ཆེན་དང་ཚོང་དོན་སྐུ་ཚབ་ཕེབས་པ་འདི་གལ་ཆེན་པོ་ཅིག་གསུང་གིས། ད་ད་ལྟ་ཕར་ལོ་རྒྱུས་ལ་ཕྱིར་དྲན་གནང་པའི་སྐབས་ལ་འདིའི་རིན་ཐང་འདི་ག་འདྲ་ཅིག་གཟིགས་ཀྱི་ཡོད་ན། རེད་འགྲོ་ག་ལ། ད་ང་ཚོས་ཀྱི་དེ་འདིའི་སྐབས་སུ་ཅིག་དུས་སྐབས་དེ་གི་གནས་ཚུལ་ལ་བརྟག་དཔྱད་བྱས་ཡོང་དུས་སྐབས་སུ་གནད་དོན་གཉིས་འདུག་བ། གནད་དོན་གཅིག་དེ་ག་རེ་ཟེར་ན། བྱ་བ་དེ་ལ་ཞུགས་པ་དེ་གི་ང་ཚོས་དེ་འདྲ་ད་རང་བཙན་ཤོར་བསྡད་དུས་རྒྱལ་ཁབ་རང་བཙན་ཡིན་པའི་གི་ང་ཚོ་གི་འཐབ་རྩོད་ཀྱི་ངོ་བོའི་ཐོག་ནས་རང་བཙན་ཡིན་པ་དེ་གསལ་པོ་ཅིག་བཟོ་དགོས་ཀྱི་ཡོད་པ་དང་། ཨ་ནི་འདས་པའི་གི་ལོ་རྒྱུས་ཐོག་ལ་རང་བཙན་ཡིན་པའི་གི་ཅིག་ཕ་ཡི་དེ་ཆ་རྐྱེན་ཟེར་ན་འདྲ། རང་བཙན་གྱི་རྒྱལ་ཁབ་ཅིག་ལ་ལོངས་སུ་སྤྱད་པའི་གནས་ཚུལ་དེ་ཚོ་གཞན་པ་ལ་ཤེས་རྟོགས་བཅུག་ཡས་ཟེར་ན་འདྲ། ང་ཚོའི་དཔང་རྟགས་ལ་འཁྱེར་ཡས་ཟེར་ན་འདྲ། དེ་གསལ་བཟོ་བྱེད་དགོས་དེ་གལ་ཆེན་པོ་ཡོད་རེད་བ། འདིའི་གི་ངོ་བོའི་ཐོག་ནས་བལྟས་པ་ཡིན་ན། ང་ཚོ་ལ་རིན་ཐང་ཤུགས་ཆེན་པོ་འདུག་བ། ཨེ་ཤེ་ཡའི་ཚོགས་འདུ་དང་ཚོང་དོན་སྐུ་ཚབ་དེ་གཉིས། བྱས་ཙང་དེ་འདྲ་ངས་གོང་དུ་ཞུ་ཞུས་ནང་ལྟར་རེད། རིག་པའི་གཞུང་ལུགས་ཟེར་ན་འདྲ་དེ་འདྲ་དང་། ཡང་མིན་ན་ལོ་རྒྱུས་ཀྱི་ཅིག་ཚིག་ཐོ་ཟེར་ན་འདྲ་འདི་འདྲས་ཀྱི་ཐོག་ནས་ཀྱི་རང་བཙན་རྒྱལ་ཁབ་ཅིག་ཡིན་པའི་གི་ཅིག་གཞུང་ལུགས་ཀྱི་ཐོག་ནས་མ་ཡིན་པ་ཁོ་ག་རེ་ཟེར་ན་ལག་ལེན་གྱི་ཐོག་ནས་རང་བཙན་ཡིན་པའི་རྒྱལ་ཁབ་ཅིག་ལ་རྦད་དེ་ལོངས་སུ་སྤྱད་པ་དེ་ལག་ལེན་རང་གི་ཐོག་ནས་ཕྱིའི་རྒྱལ་ཁབ་དེ་ཚོ་ཁོ་རང་ཚོས་ཡང་ཤེས་འགྲོ་ཡ་ཅིག་པའི་འགྲེལ་བཤད་རྒྱག་དགོས་མེད་པའི་གི་གནས་ཚུལ་ཅིག་རེད་འདུག་བ། བྱས་ཙང་འདིས་ཀྱི་ང་ཚོས་ཀྱི་ཅིག་རིན་ཐང་ཤུགས་ཆེན་པོ་ཞེ་པོ་འདུག་བ། ད་ཡང་ཕྱོགས་གཞན་པ་འདི་ནས་དངོས་ཡོད་སྐབས་དེ་དུས་ཙམ་པ་ང་ཚོ་ལ་གོ་སྐབས་དེ་ཚོ་རག་དུས་སྐབས་སུ་དུས་སྐབས་དེའི་སྐབས་སུ་ཨ་ནི་ཚོང་དོན་སྐུ་ཚབ་ལ་ཕེབས་མཁན་ཡིན་པ་ཡིན་ན་རེད། ཨེ་ཤི་ཡའི་གི་ཚོགས་འདུ་ལ་ཕེབས་མཁན་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་གྱི་སྐབས་དེ་དུས་ལས་ཀྱི་སྣེ་མོར་གཏོགས་པའི་བོད་གཞུང་ཕྱི་འབྲེལ་ལས་ཁུངས་ཡིན་པ་ན་རེད། ད་ཕྱི་རྒྱལ་ལས་ཁུངས་ལབ་ཀྱི་རེད། བཀའ་ཤག་གི་ཡིན་པ་ན་བོད་ལྗོངས་ཚོགས་འདུ་ཆེན་མོ་ཡིན་པ་ན་རེད། ཨོ་ད་རྒྱལ་ཚབ་སྲིད་སྐྱོང་ཡིན་པ་ན་རེད། འདི་ཚོས་ཀྱི་སྐབས་དེ་དུས་ཙམ་པ་གོ་སྐབས་འདི་འདྲ་ཅིག་རག་ཡོད་པ་དང་གོ་སྐབས་འདི་འདྲ་རག་དུས་སྐབས་སུ་ང་ཚོས་ཀྱི་དུས་སྐབས་དེ་གི་ཆབ་སྲིད་དང་མཐུན་པའི་གི་ང་ཚོས་ཀྱི་གོ་སྐབས་དེ་ཚོ་ལེན་ཐུབ་ཡོད་པ་རེད། འཐབ་རྩོད་དེ་ཏག་ཏག་ཅིག་ང་ཚོས་ཀྱི་ཅིག་གོ་སྐབས་རག་རྒྱུ་དེ་རྩོད་ལེན་བྱེད་ཐུབ་ཡོད་རེད་ཟེར་ན་ད་འདིའི་ཐོག་ལ་ང་ཚོས་ཀྱི་ཅིག་འཐུས་ཤོར་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་འདུག་བ། ད་ང་ཚོས་ཀྱི་ཉེ་རབས་ལོ་རྒྱུས་ནང་ལ་བོད་ཀྱི་གོ་སྐབས་རག་ཅིག་འཐུས་ཤོར་ཤུགས་ཆེ་ཤོས་འགྲོ་ཡས་དེ་ཡང་ཨེ་ཤི་ཡའི་ཚོགས་འདུ་དང་ཕྱི་འབྲེལ་ག་རེ་ཟེར་ན་ཚོང་དོན་སྐུ་ཚབ་དེ་གཉིས་ཆགས་བསྡད་འདུག་ང་ཚོའི་ཕྱི་འབྲེལ་གྱི་ཐོག་གི་ཅིག་དཔེ་དེ་ག་རེ་ཟེར་ན་ད་འཐུས་ཤོར་བཏང་མ་སོང་ན་ཤུགས་ཆེ་ཤོས་ལས་ཀ་འདི་གཉིས་ཀྱི་ཐོག་ལ་ཤོར་བསྡད་ཡོད་རེད། ག་རེ་ཟེར་ན་ཕྱི་འབྲེལ་གྱི་གོ་སྐབས་ཅིག་རག་ཡོད་རེད་བ། གོ་སྐབས་དེ་རག་རྒྱུ་འདིའི་ཐོག་ལ་ཕེབས་ཏེ་ཕྱི་འབྲེལ་གྱི་ལས་ཀ་དེ་ཚོ་ཏག་ཏག་ཅིག་རྩོད་ལེན་གནང་ཐུབ་མི་འདུག་འཐུས་ཤོར་ཞེ་པོ་འགྲོ་འདུག་ལགས་ལགས། ཅིག་དཔེ་མཚོན་ར་ཅིག་གསུངས་པ་ཡིན་ན་ག་རེའི་ཐོག་ནས་འདི་གའི་འཐུས་ཤོར་ཕྱིན་པ་འདི་མངོན་གྱི་ཡོད་ན། ད་གང་ཡིན་ཞུས་པ་ཡིན་ན་ང་རང་ཚོ་ལོ་རྒྱུས་ཀྱི་བསླབ་བྱ་ལེན་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་གི་ཆགས་བསྡད་ཡོད་རེད་བ། ལགས་འོ་ལགས། ད་དཔེ་ཆ་བཞག་ན་ཕྱི་འབྲེལ་གྱི་ཐོག་ནས་གནད་དོན་ཅིག་ཨེ་ཤི་ཡའི་གི་ཚོགས་འདུ་འདི་གི་ཐོག་ལ་ཆ་བཞག་པ་ན་རྒྱ་གར་བར་བརྒལ་གཞུང་དང་ཚོགས་འདུ་གོ་སྒྲིག་པ་འདི་ཚོས་ཀྱི་བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པའི་གི་ཅིག་ངོས་འཛིན་དང་དེ་ག་རེ་ཟེར་ན་དེ་རྒྱལ་སྤྱིའི་ཐོག་ལ་འདི་ག་རང་ཅིག་ཡིན་པའི་གི་ང་ཚོས་མཛུབ་སྟོན་དང་མ་སོང་ན་བྱེད་ཐོག་ལ་འབད་བརྩོན་དང་རོགས་སྐྱོར་ཤུགས་ཆེ་བོ་ཞེ་པོ་བྱེད་ཀྱི་འདུག་བ། འགན་ལུགས་ཤུགས་ཆེ་བོ་འཁྱེར་གྱི་འདུག་བ། ང་ཚོའི་ངོས་ནས་དུས་སྐབས་དེའི་སྐབས་སུ་ཚོགས་འདུའི་ཐོག་ལ་ཆ་ཤས་ཡག་པོ་ཁྱོན་ནས་ལེན་ཐུབ་ཡོད་མ་རེད། རྒྱ་མིའི་ངོས་ནས་ཚོགས་འདུ་བོད་གཞུང་དང་བོད་ཀྱི་སྐུ་ཚབ་དང་རྒྱ་མིའི་སྐུ་ཚབ་གཉིས་པོ་རྐུབ་བཀྱག་དང་མ་སོང་ན་གཅིག་སྒང་ལ་བཞག་དགོས་ལབ་ཀྱི་ཡོད་རེད། རྒྱ་གར་གཞུང་ངོས་ནས་བཞག་ཡོད་མ་རེད། ད་ཡིན་ནའང་ལ་ང་ཚོའི་སྐུ་ཚབ་ཚོས་ག་རེ་བྱས་པ་རེད་ཟེར་ན་ཚོགས་འདུའི་བར་གསེང་ལ་རྒྱ་མིའི་སྐུ་ཚབ་དེ་ཚོ་མཉམ་དུ་རྒྱ་མིས་ཁ་ལག་བཏང་དུས་སྐབས་སུ་ང་ཚོས་ཁ་ལག་ཟ་ག་འགྲོ་འདུག་བ། ཁ་ལག་ཟ་ག་འགྲོ་དུས་སྐབས་སུ་མཉམ་དུ་པར་ལུག་རྒྱག་ག་བྱས་དུས་སྐབས་སུ་སྐབས་དེ་དུས་ཚགས་པར་དེ་ཚོ་ལ་མང་པོ་བཏོན་ཡོད་རེད། རྒྱ་གར་གྱི་ངོས་ནས་ང་ཚོ་དཔེ་དེ་རྒྱ་མི་ལ་མ་འདྲེས་པ་བྱེད་ཀྱི་འབད་བརྩོན་ཞེ་པོ་བྱེད་ཀྱི་ཡོད་རེད་བ། དཔེ་བཞག་ན་རྒྱ་མིའི་སྐུ་ཚབ་མ་སླེབས་གོང་ལ་བོད་གཞུང་སྐུ་ཚབ་དེ་ལྡི་ལི་ལ་སླེབས་དགོས་ཀྱི་ཡོད། དེ་སླེབས་པ་ན་ཁོ་རྒྱལ་སྤྱིའི་ཁྱབ་བསྒྲགས་དེ་ལ་ཚགས་པར་རྒྱག་མཁན་དེ་ཚོ་མང་པོ་ད་བོད་གཞུང་སྐུ་ཚབ་སླེབས་ཤག་ཟེར་གྱི་ཡོད་རེད། ཁོ་ཚགས་པར་རྒྱག་མཁན་གཅིག་ཆགས་འགྲོ་གི་ཡོད་རེད་བ། དེ་ཚར་བ་དང་རྒྱ་མིའི་སྐུ་ཚབ་རྗེས་ལ་སླེབས་ཡོང་དུས་སྐབས་སུ་ཁོ་བོད་རྒྱ་མིའི་མངའ་ཁོངས་རེད་མ་རེད་ཟེར་ཁོ་རང་ཡིན་རེད་ལབ་པ་ན་ཤུགས་རྐྱེན་ལུགས་དེ་ཆུང་ཆུང་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་བ། འོ་བྱས་ཙང་འདི་འདྲས་ཀྱི་འབད་བརྩོན་ཞེ་པོ་བྱས་ཡོད་རེད། ཨ་ནི་ཚོགས་ར་རང་ལ་ལོགས་ཀ་བཞག་ཡོད་རེད། དེ་ག་ནང་བཞིན་གྱི་ས་བཀྲ་དེ་ཚོ་དཔེ་དེ་ཨུ་ཚུགས་རྒྱབ་ཅིག་ག་རེ་ཟེར་ན་དེ་དཔེ་དེ་འབད་བརྩོན་ལུགས་བྱས་ཅིག་དཔེ་དེ་བཟོ་བཅོས་ལུགས་བཏང་མི་འདུག་ཨ། མཐའ་མ་མཐའ་མ་ས་བཀྲ་མ་ཁྱོན་ཡོངས་ཀྱི་ས་བཀྲ་ཁོ་རང་དཔེ་དེ་ཚོགས་ར་ནས་བཀོག་བཞག་རྒྱུ་མེད་ཚོ་དཔེ་དེ་ས་བཀྲ་ཕེ་དེ་ཅིག་ང་ཚོའི་རྒྱ་དང་བོད་ཀྱི་བར་ལ་ས་ཐིག་འཐེན་རྒྱུ་དེ་བསུབ་རྒྱུ་དེ་འདྲས་ཀྱི་གནས་ཚུལ་རེད་མི་འདུག་ཨ། བྱས་ཙང་ད་ཡིན་ན་ང་ཚོས་ཀྱི་ཚོགས་འདུའི་བར་གསེང་དེ་ཚོ་ལ་རྒྱ་མིས་ཁ་ལག་བཏང་ཡོང་དུས་སྐབས་སུ་ཁ་ལག་ཟ་ག་འགྲོ་པར་མཉམ་དུ་རྒྱབ་འོ་དེ་འདྲས་བྱས་རྗེས། སྐབས་དེ་དུས་ཀྱི་ས་རོ་ཇི་ནེ་ཏུ་དང་ལབ་མཁན་དེ་ཚོ་ཞེ་པོ་ཞིག་ཉོབ་འདུག་ཨ། རྒྱ་གར་དབྱིན་ཇིའི་གཞུང་གི་ཚོགས་འདུ་གོ་སྒྲིག་བྱེད་མཁན་གྱི་ད་དེ་གོ་སྒྲིག་བྱེད་མཁན་གྱི་ཚོགས་གཙོ་དང་འདྲ་ཞིང་དེ་རེད། དེ་ག་ནང་བཞིན་གྱི་ང་ཚོས་ཀྱི་ག་རེ་ལབ་ཡོད་རེད་ཟེར་ན་རྒྱ་གར་གྱིས་ང་ཚོའི་རྒྱབ་སྐྱོར་ལུགས་ཞེ་པོ་བྱེད་ཀྱི་ཡོད་རེད་དེ་ཡིན་ན་ལ། ད་རྒྱ་གར་བོད་ཀྱི་ས་བཀྲ་ས་ཆའི་ཐོག་ལ་སྐད་ཆ་བྱེད་དེ་འདྲ་ཡིན་གྱི་རེད་བསམ་གྱི་ང་ཚོའི་ཕ་ནི་ཚུར་ག་རེ་བསམ་བློ་ཚོགས་འདུ་གི་ངོ་བོ་དང་ཚོགས་འདུ་གི་ཐོག་ལ་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ཏེ་ང་ཚོས་ཧ་གོ་གི་མི་འདུག་ཨ། ཧ་མ་གོ་དུས་སྐབས་སུ་མོན་རྟ་དབང་དང་འདིའི་དེ་ས་ཆ་མང་པོ་ཅིག་ཚུར་སློག་ཤོག་ཟེར་ལབ་རེད། ཐོག་མ་ཁོ་རང་ནེ་རུ་ཐུག་ཡོང་དུས་སྐབས་སུ། བྱས་ཙང་གནད་དོན་འདི་འདྲའི་ཐོག་ནས་ཅིག་ང་ཚོས་ཀྱི་རྒྱ་གར་ལ་ཅིག་ཕེབས་ཏེ་ཅིག་མ་དགའ་བ་བཟོ་ཡ་ཟེར་ན་རྒྱ་གར་ཧ་ལོག་ཡ་ཟེར་ན་འདྲ་སེམས་ཕམ་བྱུང་ཡ་གི་གནས་ཚུལ། ཨ་ནི་གལ་ཆེ་ཤོས་དེ་ལ་ཚོགས་འདུ་འདིའི་ནང་ལ་ལེ་ཚན་མང་པོ་ཞེ་པོ་ཡོད་རེད་དེ་ལེ་ཚན་མང་པོ་ཡོད་པའི་ནང་ནས་ཆབ་སྲིད་དང་འབྲེལ་བའི་གི་ལེ་ཚན་དེ་ལ་ང་ཚོ་ཁྱོན་ནས་འཛུལ་ཡོད་མ་རེད། བསོད་ནམས་ཚོགས་འདུ་གི་ནང་ལ་གཅིག་གོ་སྐབས་ཆ་ཤས་གཅིག་རེ་གཅིག་ལེན་ཤག་ཚོགས་འདུ་ཁོ་རང་ཕེབས་ཏེ་ལེ་ཚན་དང་མ་སོང་ན་18་རེ་བྱེད་དུས་དེའི་ནང་ལ་གཅིག་ལ་མེད་འཛུལ་འགྲུབ་ཐུབ་ཡོད་མ་རེད། དེ་ག་རེ་ཟེར་ན་སོ་ནམ་ཞིང་ལས་དང་འབྲེལ་བའི་གི་གསར་གཏོད་དང་ཞིང་ལས་གསར་གཏོད་དང་འབྲེལ་བའི་ཐོག་ལ་མེད་འཛུལ་དངོས་གནས་བྱས་ན་ང་ཚོའི་ཆབ་སྲིད་དང་འབྲེལ་བའི་དེའི་ནང་ལ་ཞུགས་རྗེས་འབྲེལ་བ་རྒྱག་དགོས་རེད་བ། དེ་ག་ནང་བཞིན་གྱི་ཕྱིའི་རྒྱལ་ཁབ་སུ་དང་མཉམ་དུ་འབྲེལ་བ་ལོ་བྱེད་དགོས་འདུག་དཔེ་བཤད་ན་ནེ་རུ་གན་དྷི་ཇི་གིས་ད་ཁྱེད་ཚོ་བོད་དེ་ད་རུང་སྒོ་བརྒྱབ་བྱས་བསྡད་རྒྱུ་ཡོད་མ་རེད། ཁྱེད་རང་ཚོ་ཡང་ཕྱི་ལོགས་ལ་འགྲོ་རེད། ཕྱི་ཡི་མི་ཡང་བོད་ལ་ཕར་བཏང་དགོས་རེད་ཟེར་ཏེ་བསླབ་བྱ་བརྒྱབ་ཡོད་རེད་དེ། ང་ཚོའི་སྐབས་དེ་དུས་ཚོགས་བཅར་བ་དཔེ་བཤད་ན་ 36་རེ་ཅིག་ཡོད་རེད། རྒྱལ་ཁབ་མི་འདྲ་བ་དེ་ཚོས་རྒྱ་མི་མཉམ་དུ་ཁ་ལག་ཟས་པ་ཞིག་མ་གཏོགས་གཞན་པ་རྒྱལ་ཁབ་སུ་མཉམ་དུ་ང་ཚོས་ཀྱི་འབྲེལ་བ་བྱས་ཅིག་སྐད་ཆ་ལུགས་བཤད་བྱས་མི་འདུག་བ། ད་དཀའ་ངལ་ཆེ་ཤོས་དེ་གཅིག་བྱས་ན་སྐབས་དེ་དུས་སྐད་སྒྱུར་དང་འདི་འདྲས་ཀྱི་ཅིག་སྐད་ཆའི་ཆ་རྐྱེན་དང་ཆབ་སྲིད་ཀྱི་གོ་རྟོགས་དམན་པའི་ཅིག་ཡིན་ས་རེད་བ། ད་དེ་འདྲ་ང་ཚོས་ཀྱི་ཚོང་དོན་སྐུ་ཚབ་ལ་བལྟས་པ་ཡིན་པ་ཡིན་ན་ལ་ཞྭ་སྒབ་པས་ཀྱི་ལྡི་ལི་ནས་ནེ་རུ་གི་ཆིངས་ཡིག་བོད་དང་རྒྱ་གར་གཉིས་ད་སྔོན་ལ་ཨ་ལ་ཚོང་གི་འཛའ་ཐང་དང་དེ་འདྲ་ཅིག་ཚོང་གི་གནས་ཚུལ་དེ་ཐག་མ་ཆོད་གོང་ལ་རྒྱལ་ཁབ་དེ་ངོས་འཛིན་ག་འདྲ་བྱེད་ཀྱིན་པས་ཟེར་ཐག་བཅད་དགོས་རེད་ཟེར་བོད་གཞུང་ལ་ཕར་ཏར་ཁོ་རང་ཐེངས་མ་གསུམ་བཞི་ཞིག་བཏང་འདུག་ཨ། དེ་ལ་ད་རུང་དང་རྒྱ་གར་གཞུང་དེ་རྒྱ་གར་དེ་དབྱིན་ཇིའི་རྒྱུན་འཛིན་པ་ཅིག་རེད་དང་ཡང་མིན་ན་གསར་དུ་རྙེད་པའི་རྒྱ་གར་གསར་བ་ཞིག་ཡིན་ཟེར་གྱི་འདུག་ལ་ང་ཚོས་སྲིད་ཇུས་གསལ་བོ་ཁྱོན་ནས་བཤད་ཡོད་མ་རེད། དེ་ག་ནང་བཞིན་གྱི་ཨ་མི་རི་ཀར་འགྲོ་དུས་སྐབས་སུ་ཨ་མི་རི་ཀ་གི་ད་ཁྲིམས་རྩོད་པ་དེ་འདྲས་ཀྱི་རོགས་སྐྱོར་བྱས་རྗེས་ཨ་མི་རི་ཀའི་གཞུང་གི་མི་སྣས་ཀྱི་རོགས་སྐྱོར་བྱས་རྗེས་ད་ཤར་ཕྱོགས་ཀྱི་ཐོག་ལ་ཅིག་ལས་ཀ་བྱེད་མཁན་དེ་གི་ག་རེ་ཟེར་ན་མཉམ་འབྲེལ་རྒྱལ་ཚོགས་ཚུགས་འགྲོ་ཡོད་རེད། དེ་རྒྱལ་ཚོགས་ཀྱི་ཚོགས་མི་ནང་ལ་ཁྱེད་ཚོ་ཞུགས་ན་ཡག་པོ་ཡོད་རེད་ཟེར་ཞྭ་སྒབ་པ་ལ་སློབ་སྟོན་བྱས་འདུག་བ། སློབ་སྟོན་བྱས་རྒྱུ་དེ་ཞྭ་སྒབ་པ་གིས་ཚུར་བོད་གཞུང་ལ་ཕར་ཏར་བཏང་ཏར་འཕྲིན་བརྒྱུད་བྱས་ནི་དེ་འདྲ་དེ་འདྲ་ལབ་ཀྱི་འདུག་ལབ་དུས་སྐབས་སུ་གཞུང་གིས་ཚུར་ལན་དེ་ག་རེ་རེད། ཁྱེད་རང་ལ་བསྐུལ་བའི་ལས་ཀ་དེ་བྱེད། གཞན་པ་ཇུས་གཏོགས་བྱེད་དགོས་མ་རེད། ཚུར་ལོག་ཤོག་ཟེར་དེ་འདྲས་ཀྱི་ཏར་བཏང་འདུག་དེ་སྐུ་ངོ་ཞྭ་སྒབ་པ་རང་གིས་ག་རེ་ཟེར་ན་གཅིག་བྱས་ན་ང་ཚོས་དེ་ལྟར་མཉམ་དུ་བཏང་ཡས་དེའི་ནང་ལ་སྒྲ་དེའི་ནང་ལ་ཡོད་ཀྱི་རེད། ལགས་ཡོད་ལགས། ཡང་དེ་འདྲས་ཅིག་གསུངས་བསྡད་འདུག་ཨ། བྱས་ཙང་སྐབས་དེ་དུས་ཙམ་པ་གཅིག་བྱས་ན་ཕྱི་འབྲེལ་ལས་ཁུངས་ཀྱི་བོད་གཞུང་ཕྱི་རྒྱལ་ལས་ཁུངས་ལབ་མཁན་འདི་གི་ནོར་འཁྲུལ་ཡིན་གྱི་རེད། གཅིག་བྱས་ན་སྐབས་དེ་དུས་བཀའ་ཤག་རང་གིས་ག་རེ་ཟེར་ན་ཐག་གཅོད་ཀྱི་རེད། གཅིག་བྱས་ན་ད་བོད་ལྗོངས་ཚོགས་འདུ་ཆེན་མོ་དང་སྐབས་དེ་དུས་གཞི་རྩའི་བོད་ལྗོངས་ཚོགས་འདུ་ཆེན་མོ་ལས་དེ་རྙོག་དྲ་ཚ་ས་ཆོད་དཔེ་བྱས་ན་ཞྭ་སྒབ་པ་དེ་ནི་ཕར་ཚོང་དོན་སྐུ་ཚབ་འགྲོ་དུས་སྐབས་སུ་དང་པོ་འགྲོ་གིན་ལབ་དུས་སྐབས་སུ་ཕྱི་རྒྱལ་བཏང་གི་ཡོད་མ་རེད་བ། རྗེས་ལ་ཚ་རོང་ཟླ་བཟང་འབྲེལ་གཏུག་དང་དེ་ཚོས་གི་ག་རེ་གསུངས་ཡོད་རེད་ཟེར་ན་ཨ་ནི་གསེར་ཉོ་ཡས་དེ་དགོན་པ་གི་གདན་ས་གསུམ་གི་ཨ་ནི་ག་རེ་ཟེར་ན་དཔེ་དེ་ཅིག་མཆོད་དེབ་དེ་གསེར་ལ་ཡོད་རེད། ཨ་ནི་ག་རེ་ཟེར་ན་པེ་ཤག་རྫ་དེ་ཨ་ནི་གསེར་མེད་པ་ཡིན་ན་ཨ་ནི་པེ་ཤག་ཚང་མ་ཤོག་གུ་ཆགས་འགྲོ་གི་རེད་ད་ཟེར་དེ་འདྲས་གི་ད་ང་ཚོས་གི་ཅིག་དེ་འདྲ་ང་ཚོས་རྫ་ཐང་རྩི་སྟངས་ཅིག་ཡོད་ར། རྒྱལ་ཁབ་ག་ལ་གསེར་གྱི་གོང་དང་པེ་ཤག་གི་ཅིག་རྫ་དེ་ཁྱད་པར་རྒྱུག་གི་རེད། དེ་ནང་ལྟར་གྱི་འགྲེལ་བཤད་རྒྱབ་དུས་སྐབས་སུ་དང་པོ་བཏང་ཡོད་མ་རེད། གཉིས་པ་དེ་ད་སོ་སོའི་ཆོས་རྒྱུན་ལ་དགོན་པའི་ཆོས་རྒྱུན་ལ་ཐུག་གི་རེད། ད་གལ་སྲིད་དེ་མ་བྱུང་བ་ན་མཇུག་མ་གཅིག་བྱས་ན་ང་ཚོས་ཀྱི་པེ་ཤག་ཚང་མ་ཅིག་ལ་ཤོག་གཉིས་ལ་རྒྱུག་གི་རེད་ད་ལབ་དུས་སྐབས་སུ་ཨ་ནི་གདན་སའི་འཐུས་མི་དེ་ཚོ་ཨ་ནི་ཚོང་དོན་སྐུ་ཚབ་སང་ཉིན་རང་བས་ཐོན་དགོས་ཟེར་ཡང་བས་དེ་ཤུགས་ཆེ་བོ་ཞོ་དེ་ཤ་བཏང་གི་འདུག་བ། བྱས་ཙང་འདི་འདྲས་ཀྱི་གནས་ཚུལ་དེ་བྱུང་རེད་དེ། ཡིན་ནའང་ལ་ང་རང་གི་དོགས་པ་དུས་སྐབས་འདིའི་སྐབས་སུ་བོད་གཞུང་ཕྱི་རྒྱལ་ལས་ཁུངས་ཀྱི་ཏོག་ཙམ་ཅིག་ཕྱི་འབྲེལ་གྱི་ལས་ཀ་རེད་བ་གཙོ་ཆེ་ཤོས་འདིའི་གནད་དོན་དེ་འགྲིག་མི་འདུག་བསམ་བསམ་དང་། འདིའི་ཐོག་ལ་སྐབས་དེ་དུས་ཟུར་ཁང་དབང་ཆེན་ཚེ་བརྟན་དང་ཧྲེན་ཙུང་ལིན་གཉིས་གྲོགས་པོ་ཆགས་རྗེས་འདིའི་གི་ཏོག་ཙམ་མགོ་སྐོར་ཐེབས་མེད་ན་བསམ་བསམ་གྱི་ཚོར་བ་ཤུགས་ཆེ་བོ་ཞིག་ཡོང་གི་འདུག་ལའོ། གནད་དོན་འདི་ཚོ་གྲས་ད་ང་ཚོའི་འཐུས་ཤོར་གྱི་གནད་དོན་ཤུགས་ཆེ་ཤོས་ལ་དཔེ་བྱས་ན་ཞྭ་སྒབ་པ་གིས་ད་འདིའི་ནང་ལ་གསུང་གི་ཡོད་ཀྱི་རེད། ཕལ་ཆེར་མི་ངའི་གི་མི་ཚེའི་ནང་ལ་འགྱོད་པ་ཆེ་ཤོས་ཤི་ནའང་ད་དཔེ་དེ་འགྱོད་པ་དག་ཡས་མེད་སྐྱོ་གཅིག་སྐབས་དེ་དུས་ཙམ་པ་བཀའ་ཤག་ལ་སྙན་སེང་མ་ཞུས་རྗེས་ཨ་རི་རང་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་ཐུབ་པ་ན་ཨ་ནི་དཔེ་དེ་ཞེ་བོ་ཅིག་དཔེ་དེ་ད་དཔའ་རྟགས་དང་མ་སོང་ན་བཞག་ཐུབ་པས་དང་རྩ་དོན་དང་མི་རིགས་ཚང་ཞེ་བོ་ཅིག་ཕེབས་ཐུབ་ཀྱི་ཡོད། ཡིན་ནའང་ལ་དེ་ཕར་དགོངས་སྐོར་ཞུས་ཏེ་ཨ་ནི་དགོངས་སྐོར་ཞུས་པའི་བཀའ་ལན་ལ་ཨ་ནི་དེ་བྱས་དུས་སྐབས་སུ་ཞྭ་སྒབ་པ་བྱེད་ཐབས་ལ་ཁྱོན་ནས་བྱུང་མི་འདུག་ཨ། ལོངས་ཏག་ཏག་ཐོབ་ལ། ད་ལྟ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་སྐབས་དེ་དུས་ཀྱི་ད་དངོས་ཡོད་གནས་ཚུལ་ཡང་འགྲེལ་བཤད་གནང་བ་དེ་དུམ་བུ་གཅིག་ཡོད། ཇོརྗ་མར་ཤལ་མཇལ་གྱི་ཡིན། མཇལ་འཕྲད་གནང་གི་ཡིན་ཟེར་བྱས་ནས་ཨ་ནི་མཇལ་འཕྲད་བྱས་ཆོག State Department རང་ནང་མཇལ་འཕྲད་བྱས་ཆོག་ང་ཚོ་མཇལ་འཕྲད་བྱེད་པའི་སྐབས་ལ་རྒྱབ་ལོགས་དེ་ལ་བོད་ཀྱི་ས་བཀྲ་ཅིག་བཀྲམ་ཤག་འདི་གཉིས་ཀ་འདི་ཁྱད་མཚར་ད་འདི་ད་རྐང་བཙུགས་ནས་ཁོ་རང་ཚོས་འདི་འདྲ་བྱེད་ཀྱི་ཡོད་འདྲ་ལུགས་སྲོལ་རུབ་ཅིག་རྒྱབ་ལོགས་དེ་ས་བཀྲ་ཅིག་བཀྲམ། ད་ཉམས་ཞེ་དྲག་འདུག་ཇོརྗ་མར་ཤལ་ཟེར་ན་སྐད་གྲགས་ཆེན་པོ་ཞེ་དྲག་རེད། ད་ལྟ་མའོ་ཙེ་ཏུང་དང་ཅང་གཉིས་མ་འགྲིག་གི་བྱུང་བའི་སྒང་ལ་སྐད་ཆ་བྱེད་ག་ཕྱིན་ནས་ཁོ་གཉིས་འགྲིག་འཇགས་སྐད་ཆ་བྱེད་ག་འགྲོ་མཁན་དེ་ཇོརྗ་མར་ཤལ་རེད། ཨ་ནི་ད་ག་ནང་བཞིན་གྱི་དམག་ཆེན་གཉིས་པ་ཚར་ནས་མར་ཤལ་པི་ལན་ཟེར་ནས་བཟོ་མཁན་དེ་ཇོརྗ་མར་ཤལ་རེད། མི་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ད་འདི་ད་བཀའ་མོལ་རྒྱུན་རིང་པོ་ཁོ་རང་ཡག་པོ་ཞེ་པོ་ཅིག་འདུག་མི་འཇམ་པོ་སྐད་ཆ་གང་ག་བཤད་བྱས་ཨ་ནི་ཁོ་རང་ཚོས་ཟེར་གི་ཨ་ནི་ང་ཚོ་གོ་མིན་ཏང་དང་ཞེ་དྲག་ཉེ་པོ་ཡིན། ཉེ་པོ་ཡིན་དེ་ཡིན་ནའི་བོད་པའི་ཨ་ནི་སྐུ་ཚབ་ད་ནི་ཨ་མི་རི་ཀ་སླེབས་པ་དང་པོ་རེད། ཨ་ནི་ཁྱེད་རང་ཚོ་དཔེ་བློ་ཕམ་བྱས་ཡོད་ཟེར་ནས་ཉི་མ་ཁ་ཤས་མཇལ་མ་ཐུབ་དེ་ང་ཚོ་སེམས་ཁྲལ་བྱུང་། ཨ་ནི་འདི་ཚོ་དགོངས་པ་མ་ཚོམ་རོགས་གནང་། ཨ་ནི་ད་གོ་མིན་ཏང་གི་དགག་བྱ་ཡོད་པ་འདི་ཚོ་གང་གསུང་གི་འདུག་སྟེ་ཨ་ནི་བོད་པ་འདི་གལ་ཆེན་པོ་རེད་བསམ་ནས་ང་ཚོས་ཁྱེད་རང་ཚོ་མཇལ་འཕྲད་བྱས་པ་ཡིན་ཟེར་ནས་འོ་ད་འདི་གསུངས་བྱུང་། གསུངས་ནས་ཨ་ནི་མཇལ་འཕྲད་བྱས་ཞུ་ཡ་འདི་ཚོ་གང་ག་ཡག་པོ་ཅིག་ཞུ་ཐུབ་ཅིག་ཨ་ནི་བསླབ་བྱ་བྱེད་མཁན་ཡིན་ཟེར་ནས་མི་གཅིག་བསྐོ་བཞག་གནང་བྱུང་། ཝུཌ་ཝར་ཟེར་གི་ཁོང་གི་མིང་ལ་ཝུཌ་ཝར་ཟེར་མཁན་ཅིག་འདུག་བསླབ་བྱ་བྱེད་མཁན་ཡིན་ཟེར། ད་ཁོང་གིས་བསླབ་བྱ་ཞེ་དྲག་བྱས་བྱུང་། བསླབ་བྱ་བྱས་པ་ནང་བཞིན་ང་ཚོས་ལག་པ་རྩ་ལེན་ཐུབ་ཡོད་མ་རེད། ཡང་བསླབ་བྱ་འདུག་བྱས་པ་ད་ངས་ལྟ་རེད་དེ་ང་ཚོ་ནི་བྱས་ཆོག་དབང་ཆ་ཡོད་མ་རེད། ང་ཚོ་བོད་ཀྱི་ཞུ་ཡ་དེ་དོན་ཚན་གསུམ་པོ་འདི་རེད། ཁྱབ་བསྒྲགས་བྱེད་ཡ་དེ། ཨ་ནི་གསེར་སྒྲུབ་ཡ་དེ། ཨ་ནི་བོད་པའི་ཚོང་ག་ཚོད་ཡོད་མེད་ལྟ་ཡ་དེ་འདི་གཅིག་པོ་མ་གཏོགས་ཡོད་མ་རེད། སྲིད་དོན་གྱི་དཔེ་ཞེ་དྲག་ང་ཚོ་གསུངས་བྱུང་། གལ་ཆེན་པོ་འདི་རེད་མ་ཟད་རྒྱལ་ཚོགས་ལ་འཛུལ་བ་ཡིན་ནའི་འཛུལ་ཆོག་ཆོག་རེད། དེ་ཙང་ང་ཚོ་བསླབ་བྱ་བྱས་ནས་ལོ་ཡར་ཅིག་དང་འཁྲིས་སླེབས་བྱུང་། ལོ་ཡར་ཟེར་འདི་ཐ་ཡར་ཟེར་འདི་རེད། མི་ཅིག་ཕྱི་རྒྱལ་ལས་ཁུངས་རང་ནས་བྲིས་བྱས་ང་ཚོའི་རྩ་ལ་སླེབས་བྱུང་། ངས་འདི་ལྟར་གཏོང་གི་ཡོད་རེད། བོད་གཞུང་གིས་དེ་ཙང་མཁྱེན་གྱི་ཨ་ཡོད། རྒྱལ་ཚོགས་ཟེར་ནས་ག་འདྲས་ཡིན་མིན་དེ་མཁྱེན་གྱི་ཨ་ཡོད། བོད་གཞུང་གིས་ཡང་དེ་ཐུགས་ཁག་ད་མི་འདུག་ད་ཁྱོད་རང་ཁ་ཁ་དེ་ལས་ཀ་མང་པོ་མ་བྱེད། ཁྱོད་རང་ཀུ་རེ་ལས་ཀ་དེ་བྱས་ནས་ལོག་ཤོག་ཟེར་ང་ལྟར་སླེབས་བྱུང་། ད་འདི་ནང་དེ་ངས་དོན་ཚན་མང་པོ་ཞིག་ཞུས་པ་ཡིན་ཏེ་འདི་འགྲུབ་མ་བྱུང་ཟེར་ཞིག་ངས་འདི་ནང་བརྒྱབ་ཡིན་མ་གཏོགས་ཅི་ཡང་ངས་རྒྱལ་ཚོགས་སྐོར་གསུང་གི་ཟེར་ས་བརྒྱབ་མེད། འདི་མང་པོ་དོན་ཚན་མང་པོ་ཞིག་གསུང་གི་འདུག་ཁོང་ཚོས། འདི་འདྲ་འདི་འདྲ་བྱེད། འདི་འདྲ་འདི་འདྲ་བྱེད་གསུང་གི་འདུག་དེ་ཕར་ལྟར་བཏང་ཡིན། ཚགས་ཐོ་ཕུལ་ཡིན། བས་ཚོགས་འདུ་ནས་བྱས་པའི་མཁྱེན་ཡག་ཚགས་ཐོ་ཕུལ་བ་ཡིན། ཡིན་ཏེ་ཐུགས་ཁག་ཡོད་མ་རེད། བོད་གཞུང་འདི་འདྲ་ཡི་ལས་ཀ་རླབས་ཆེན་པོ་ཡོང་གི་ཡོད་དང་མེད་དང་ད་དགོངས་པ། རྒྱལ་ཚོགས་ཟེར་མཁན་དེ་དུས་ཙང་རྒྱལ་ཚོགས་ནང་ལ་འཐུས་མི་40་ཐམ་པ་མ་གཏོགས་ཡོད་མ་རེད་ས། རྒྱལ་ཚོགས་དེ་ནིའུ་ཡོག་ལ་ཚུགས་ཀྱི་ཡོད་མ་རེད། སན་ཧྥ་རན་སི་སི་ཀོ་ལ་གཞི་ནས་ཚུགས་ནས་ད་དུས་སང་དུས་ཤག་ཅིག་ནིའུ་ཡོག་ལ་སྤོ་གི་རེད་ཟེར་ཅིག་སྐད་ཆ་འདི་འདྲ་འདུག་བྱས་ཙང་ཁོང་ཚོས་ད་སྐབས་ཡག་པོ་ཞིག་འཁེལ་གྱི་འདུག་ག་ད་ནི་ཁྱེད་རང་ཚོ་འདི་ནང་ལ་རྐང་པ་ཞིག་བརྒྱབ་ན་ཟེར་ནས་གསུངས་བྱུང་སྟེ། ང་ཚོས་ཤེས་ཀྱི་ཡོད་མ་རེད། གནད་དོན་ང་རང་ཚོས་དངོས་གནས་ཤེས་ཀྱི་ཡོད་མ་རེད། འདི་འདྲས་ཟེར་གི་ཟེར་ཞུས་ཡོད་རེད་མ་གཏོགས་འདི་ལ་ཡང་རྒྱབ་སྐྱོར་ཞུས་འདི་བྱས་ན་གནད་འགག་འདི་འདུག་ག་ཟེར་འདི་ང་རང་ཚོས་ཤེས་ཀྱི་ཡོད་མ་རེད། ཕི་ནའི་མཁྱེན་མི་མཁྱེན་ད་ཁྱོད་རང་ཁ་ཁ་སྡོད། ཁྱེད་རང་ཚོ་ཀུ་རེ་ལས་ཀ་བྱས་ལོག་ཤོག་ཟེར་ནས་བཀའ་རྒྱ་སླེབས་བྱུང་། ཨ་ནི་ང་ཚོས་གང་མགྱོགས་མགྱོགས་རོབ་ཅིག་ལོག་ཡོང་བ་ཡིན། ཨ་མི་རི་ཀའི་སྣེ་ལེན་བྱས་བྱུང་། ཨ་ནི་ང་ཚོས་འཕྲུལ་འཁོར་འདི་འདྲའི་སྐོར་བཀའ་མོལ་བཤད་ཡོད་རེད། ད་ག་ནང་བཞིན་གྱི་གོ་ལག་སྐོར་བཀའ་མོལ་བཤད་ཡོད་རེད། ད་ག་ནང་བཞིན་གྱི་གསེར་དང་དངུལ་སྒྲུབ་ཡག་སྐོར་སྐད་ཆ་བཤད་ཡོད་རེད། དེ་ཚོ་གང་ག་བཤད་ནས་གསེར་ཅིག་ཟེར་འདི་ཚོའི་གྲངས་རྒྱལ་ཁབ་རང་དབང་རང་བཙན་མིན་པའི་རྒྱལ་ཁབ་ཀྱི་གསེར་ཉོ་ཆོག་གི་མ་རེད་ཟེར་གི་འདུག་ཙང་གཞུང་ནས་གསེར་སྤུས་ཀ་བཏང་ཡག་ལུགས་སྲོལ་ཡོད་མ་རེད། ཨ་ནི་འདི་ལྟར་ང་ཚོས་སི་ཊེཊ་ཌི་པཱར་མེན་ཊི་གི་གསེར་ཊེ་ཇ་རི་འདི་འདྲ་ཅིག་ནས་རྩིས་ལེན་ཟེར་གྱི་ཡི་གེ་པི་པི་ཅིག་འདུག་འདི་ངས་ཉར་ཐུབ་མ་སོང་། འདི་རྗེས་མ་ག་པར་ཕྱིན་པ་ཡིན་ན་ཉར་ཐུབ་སོང་མ་གཏོགས་ཅིག་ཤེས། རྗེས་མ་ལོ་ཡར་དེ་ཚོ་ཟེར་གི་འདི་ཚོ་ཅི་ལྟར་བས་ཤེལ་སྒོའི་ནང་བླུགས་ནས་སྐྱེལ་དགོས་རེད་ཟེར་གི། གང་ཡིན་ཟེར་ན་དེ་རང་བཙན་གྱི་ཁས་ལེན་རེད། གསེར་ཟེར་འདི་རྒྱལ་ཁབ་རང་བཙན་གཅིག་གི་མ་གཏོགས་ཅིག་ཉོ་ཚོང་བྱས་ཆོག་གི་མ་རེད། བྱས་ཆོག་མ་ཚོང་པ་ཡིན་ན་ཚོང་པ་ལོགས་ཀ་ཅིག་རེད་མ་གཏོགས་ཅིག་རྒྱལ་ཁབ་ནས་རྒྱལ་ཁབ་ཟེར་འདི་རང་བཙན་གྱི་རྒྱལ་ཁབ་ཅིག་མ་གཏོགས་ཁས་ལེན་བྱས་ཆོག་གི་མ་རེད་ཟེར་འདི་གསུང་གི་འདུག་སྟེ། འདི་ཡི་གེ་འདི་ནི་ཆུང་ཆུང་ཅིག་ལས་མེད། ད་འདི་རེད། སི་ཊེཊ་ཌི་པཱར་མེན་ཊི་གི་ཊེ་ཇ་རི་ལ་བཏང་ཡ་ཡི་གེ་ཅིག་རེད། ཨ་ནི་གསེར་ཨང་སུ་འདི་འདྲས་བྱས་པ་ཅིག་ཨ་ནི་བོད་པའི་དེ་སྐུ་ཚབ་ལ་ཚོང་ཟེར་ཅིག་འོ་ད་འདི་འདྲས་ཅིག་རེད། ཡི་གེ་པི་པི་ཅིག་མ་གཏོགས་མི་འདུག་འོ་འདུག་ཅེས་ཨ་ནི་ཨ་མི་རི་ཀའི་བྱེད་སྒོ་རུ་འདི་ཨོ་སི་རོབ་ཅིག་བསྒྲིལ་སོང་། འོ་བྱས་ཙང་འདིའི་གི་གནས་ཚུལ་དེ་ཚོ་ད་ང་ཚོས་ག་རེ་ཟེར་ན་གོ་སྐབས་རག་ཆེ་སོ་སོ་རང་གི་རང་བཙན་དེ་སོ་སོ་རང་གི་ཕུ་རྒྱབ་སྐྱོར་བཟོ་འདྲ་ཅིག་ཆགས་བསྡད་ཡོད་གི་འཐུས་ཤོར་གྱི་གནས་ཚུལ་བྱུང་བ་ཞིག་ལ་ཚོར་གྱི་འདུག་ཨ་ལགས་འོང་ལགས། ད་སྐབས་དེ་དུས་ང་རང་ཚོ་ནི་བོད་ནང་ལོགས་ལ་ནི་གནས་སྟངས་འདི་ག་འདྲས་སེ་ཆགས་ཀྱི་ཡོད་རེད་ལོ། ད་47་ལ་རྒྱ་གར་རང་བཙན་ཐོབ་རེད། 49འི་ལོ་ལ་ཆ་བཞག་པ་ཡིན་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་འདི་ནི་གསར་དུ་བཙུགས་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་བོད་ནང་ལོགས་ཀྱི་སྐབས་དེ་དུས་ཀྱི་གནས་སྟངས་འདི་ཡང་ཆབ་སྲིད་ཀྱི་གནས་སྟངས་ཞུ་ནའི་རེད། འདི་ག་འདྲ་ཅིག་གི་ཆགས་ཀྱི་ཡོད་རེད། 47་གཡས་གཡོན་འདི་ཚོ་ལ་བོད་ནང་ལ་ཆབ་སྲིད་ཀྱི་གནས་ཚུལ་དཔེ་དེ་ཟང་ངེ་ཟིང་ངེ་ར་གཅིག་ང་ཚོས་དེའི་ནང་ཅིག་དོ་ཕོག་ལུགས་ཅིག་ཐེབས་བསྡད་ཡོད་ར། ང་རང་ཚོ་ནམ་རྒྱུན་དཔེ་ཁོ་རང་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ལབ་མཁན་ཞུ་བ། དཔེ་བཤད་ན་47་ལོ་ལ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་སྲིད་སྐྱོང་སྟག་བྲག་རིན་པོ་ཆེ་གི་ཕྱོགས་གཏོགས་བརྩད་ཅིག་ཨ་ནི་དེའི་གི་འཐབ་རྩོད་ཀྱི་འགལ་ཟླ་དེ་རྦད་དེ་རྩེ་མོར་སོན་པའི་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དཔེ་བཤད་ན་རྭ་སྒྲེང་རིན་པོ་ཆེ་ཤར་ཆེན་ལྕོག་ལ་བཙོན་ཁང་ལ་བཅུག་རྗེས་མཐའ་མ་དེ་བཙོན་ཁང་ལ་མེད་པ་ཆགས་བསྡད། དེ་ག་ནང་བཞིན་གྱི་རྭ་སྒྲེང་བླ་བྲང་དང་རྭ་སྒྲེང་རིན་པོ་ཆེ་མཆོག་ནས་རྒྱ་ནག་གོ་མིན་ཏང་ལ་ཕར་ཅིག་གསང་བའི་གི་འབྲེལ་བ་བྱས་རྗེས་གོ་མིན་ཏང་གི་རོགས་སྐྱོར་ཡ་བཙལ་ཐབས་བྱེད་ཡས། གནས་ཚུལ་དེ་ལས་སྤྲོས་པའི་གི་སེ་ར་བྱེས་དང་བོད་གཞུང་བར་ལ་དམག་འཁྲུག་ལངས་ཡས། དེ་ག་ནང་བཞིན་རྭ་སྒྲེང་བླ་བྲང་དང་ཨ་ནི་བོད་གཞུང་བར་ལ་འགལ་ཟླ་ད་དེ་བྱུང་རྗེས་ཨ་ནི་རྭ་སྒྲེང་བླ་བྲང་རྩ་མེད་འགྲོ་ཡས། འདིའི་གི་གནས་ཚུལ་དེ་ཚོ་ཚང་མ་ལོ་ད་1947་དང་ནང་ལ་ལྷག་གནས་ཚུལ་དེ་ཐོག་མ་ལྷག་རེད། ཨ་ནི་48་ནང་ལ་ཁོ་མུ་མཐུད་མཇུག་གནོན་ཟེར་ན་འདྲ་བས་དེ་ས་ཡོམ་ཤུགས་ཆེན་པོ་བྱས་ན་ཁོ་ཕྲུ་གུ་དེ་ཡོང་ཡ་ཡིན་པ་རེད་བ། དེ་འདྲས་ཀྱི་གནད་དོན་ཅིག་ཆགས་བསྡད་ཡོད་རེད། མཉམ་དུ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པའི་གི་ཡང་སྲིད་བོད་ལ་ཡར་གདན་འདྲེན་ཞུ་ཕྱོགས་བྱེད་ཡས་དང་བོད་གཞུང་གིས་ངོས་འཛིན་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་གྱི་གནས་ཚུལ་དེའི་ཐོག་ལ་བཀྲ་ཤིས་ལྷུན་པོའི་བླ་བྲང་དང་བོད་གཞུང་བར་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། བྱས་ཙང་རྭ་སྒྲེང་རིན་པོ་ཆེ་དང་བོད་གཞུང་བར་ལ་དཀའ་ངལ་ཅིག་འཕྲད་ཡོད་རེད། སེ་ར་དང་བོད་གཞུང་བར་ལ་དཀའ་ངལ་ཅིག་འཕྲད་ཡོད་རེད། དེ་འདྲ་བྱས་ཡོང་དུས་སྐབས་སུ་བོད་གཞུང་ཁོ་རང་གི་ངོས་ནས་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཅིག་ལ་གདོང་ལེན་བྱེད་རྒྱུ་འཁེལ་བསྡད་ཡོད་རེད་ད། བླ་མ་མཚན་སྙན་ཆེན་པོ། ཨ་ནི་བླ་མ་དེ་ཚོའི་གི་རྒྱབ་ལོགས་ལ་ཨ་ནི་ང་རང་ཚོའི་དད་ལྡན་བོད་པ་དང་ཡོད་པ་བྱས། ཨ་ནི་ཆབ་སྲིད་ཐོག་ནས་བེད་སྤྱོད་བཏང་མཁན་རྒྱ་མི་གི་ལག་པ་འཆང་གི་ཡོད་རེད་བ། ད་བཀའ་ཤག་ནང་ཁུལ་རང་ལ་ཆ་བཞག་པ་ན་དུས་སྐབས་དེའི་སྐབས་སུ་རྭ་སྒྲེང་རིན་པོ་ཆེ་ཕྱོགས་གཏོགས་ཡིན་མདོག་མདོག་བྱེད་མཁན་དང་སྟག་བྲག་རིན་པོ་ཆེའི་ཐོག་ལ་བཤད་གཅིག་རྐང་གཅིག་ཡིན་མདོག་མདོག་བྱེད་མཁན། ཨ་ནི་ལྷག་པར་དེའི་ནང་ནས་དབང་ཆ་གི་ཐོག་ལ་ཅིག་འཐབ་རྩོད་བྱས་རྗེས་མ་འཆམ་པ་དཔེ་བཞག་པ་ན་སྐབས་དེ་དུས་བཀའ་བློན་ཆ་བཞག་པ་ན་ཀ་ཤོད་ཆོས་རྒྱལ་ཉི་མ་དང་ཟུར་ཁང་དབང་ཆེན་དགེ་ལེགས་གཉིས་ཐུགས་སྣང་གཤིན་པོ་ཡོད་པ་མ་རེད། ཐུགས་སྣང་དེ་འདྲ་མ་བཞེས་པའི་གནས་ཚུལ་དེ་འདྲ་ལ་བརྟེན་བྱས་ཨ་ནི་བཀའ་ཤག་གི་ལས་དོན་མཉམ་རུབ་བྱེད་ཡས་དང་གསང་བརྡ་ཕར་ཚུར་སྐྱེལ་ཡས་དེའི་ཐོག་ལ་རྙོག་དྲ་ཞེ་པོ་ཡོང་གི་འདུག་བ། དཔེ་བཤད་ན་ཀ་ཤོད་པ་ལྟ་བུ་བྱས་ན་རྒྱ་མི་ལ་མཉམ་པོ་ཉེ་བོ་བྱེད་ཀྱི་འདུག་བ། ཟུར་ཁང་ཡིན་པ་ན་ཏོག་ཙམ་རྒྱ་གར་དབྱིན་ཇི་གཞུང་དང་དེ་ཚོ་ལ་ཉེ་བོ་བྱས་བསྡད་ཀྱི་ཡོད་རེད་བ། ད་ཟུར་ཁང་ལ་ཆ་བཞག་ན་ཤུགས་རྐྱེན་ཞེ་པོ་ཡོད་རེད། ཟུར་ཁང་ཁོ་རང་གི་པཱ་ལགས་དེ་བོད་གཞུང་ཕྱི་རྒྱལ་ལས་ཁུངས་དེ་རེད། ཟུར་ཁང་དབང་ཆེན་དགེ་ལེགས་ཁོ་རང་གི་ཆུང་བ་དེ་ཨ་ནི་མདའ་དཔོན་རེད། ལྷ་དབང་སྟོབས་རྒྱལ་ལབ་མཁན་ཅིག་ཡོད་རེད། ཨ་ཁུ་དེ་ནི་རྫ་ས་ཁེ་སྨད་བསོད་ནམས་དབང་འདུས་རེད་བ། ཨ་ནི་དེ་ག་ནང་བཞིན་ཟུར་ཁང་གི་བུ་མོ་དེ་གི་རྡོ་རྗེ་གཡུ་སྒྲོན་ཞུ་གི་རེད་བ། ལྕམ་འདི་གི་ཁྱོ་ག་དེ་ནི་ང་ཚོའི་གི་སྐབས་དེ་དུས་རྡོ་རྗེ། ད་ཕྱིའི་ཕྱི་ལ་ད་ཁོ་ཚོ་ཅིག་ཕར་འཐོར་བྱས་གཡུ་ཐོག་རེད་བ། ད་ང་ཚོའི་ཁྱིམ་གཞིས་ཅིག་ཐུགས་སྣང་མ་བཞེས་པ་བྱུང་བ་མ་ཚད་གཡུ་ཐོག་རེད། འོ་དེ་འདྲས་ཀྱི་ཟུར་ཁང་ལ་ཆ་བཞག་ན་ཤུགས་རྐྱེན་ཆེན་པོ་ཞེ་པོ་རེད། ད་ཟུར་ཁང་གི་ཕྱོགས་དེ་དང་ཡང་ཁ་བདེ་ལབ་མཁན་ཀ་ཤོད་པ་དེ་མཚམས་མཚམས་རྒྱབ་རྩ་ལུགས་ཅིག་སུ་བཙལ་དགོས་རེད་ཟེར་ན། ཡབ་གཞིས་དང་འཆམ་པོ་བྱེད་ལུགས་སོགས་འདྲ། ཨ་ནི་རྭ་སྒྲེང་རིན་པོ་ཆེ་གི་ཕྱོགས་གཏོགས་འགའ་ཤས་དང་འཆམ་པོ་ཡིན་པའི་སྣང་ཚུལ་སོགས་འདྲ་མིན་པའི་སྣང་ཚུལ་བྱས་ན་གང་ཅི་ད་སྤྱི་ལོ་1934་ནས་བྱས་རྗེས་50་བར་ལ་བོད་ཀྱི་ནང་ཁུལ་གྱི་ཆབ་སྲིད་ཀྱི་འགལ་ཟླ་དང་རྙོག་དྲ་འདི་གི་ནང་ལ་ཀ་ཤོད་པ་འདི་དཔེ་དེ་ཅིག་ཞེ་པོ་ཅིག་ཟིང་ཐེབས་བསྡད་འདུག་བ། འོ་ཅེ་དེ་འདྲས་ཀྱི་གནས་ཚུལ་ཆེན་པོ་ལ་ཤུགས་ཆེན་པོ་འདི་འདྲས་ཞུ་བ། ད་བཀའ་ཤག་ནང་ལ་ཤུགས་རྐྱེན་ཆེ་ཤོས་ཁོ་གཉིས་རེད། ཟུར་ཁང་དང་ཀ་ཤོད་པ། དེ་ག་ནང་བཞིན་གྱི་ཚ་རོང་ཟླ་བཟང་དགྲ་འདུལ་གཞི་རྩའི་གི་ཆབ་སྲིད་ཀྱི་དབང་ཤུགས་ཤུགས་ཆེན་པོ་ཡོད་མ་རེད། གོ་གནས་ཤུགས་ཆེན་པོ་ཡོད་མ་རེད། ཤུགས་རྐྱེན་ཆེན་པོ་ཞེ་པོ་འདུག་ཚ་རོང་དེ། ཨ་ནི་ཚ་རོང་དང་ཟུར་ཁང་དབང་ཆེན་ཚེ་བརྟན་གཉིས་ད་ལྟ་ཕྱི་དྲིལ་ལས་ཁུངས་ཁོ་རང་གཉིས་རྦད་དེ་གྲོགས་པོ་ཞེ་པོ་རེད་འདུག་བྱས་ཙང་འདི་འདྲས་བྱེད་དུས་སྐབས་དེ་དུས་ཆབ་སྲིད་ཀྱི་ཁ་ལོ་མང་ཆེ་ཅིག་དབང་ཆ་དང་ཤུགས་ཆེ་བོ་མེད་སྐྱོ་གང་ཞིག་ལ་ཡིན་ན་ལ་ཁ་ལོ་སུས་ག་ལ་གང་འཚམ་ཅིག་བསྒྱུར་ཐུབ་ཀྱི་འདུག་ཟེར་ན། ཚ་རོང་དང་ཟུར་ཁང་དབང་ཆེན་ཚེ་བརྟན་དང་འདི་ཚོ་གིས་ཅིག་བྱེད་ཐུབ་ཡས་ལུགས་ཅིག་འདུག་བ། ཨ་ནི་ད་རྩིས་དཔོན་ལ་བྱས་ན་ཞྭ་སྒབ་པ་སྐབས་དེ་སྟག་བྲག་རིན་པོ་ཆེ་གི་ཕྱོགས་གཏོགས་དང་རྭ་སྒྲེང་རིན་པོ་ཆེ་ལ་འཁོན་འཛིན་ཤུགས་ཆེན་པོ་ཡོད་པའི་གི་རྣམ་པ་ཞིག་བརྩི་གི་ཡོད་རེད། བྱས་ཙང་འདི་འདྲས་ཀྱི་བྱས་རྗེས་བོད་གཞུང་གི་ནང་ལོགས་ཁོ་རང་ལ་ག་རེ་ཟེར་ན་ད་དོགས་པ་ཞེ་པོ་བྱེད་ཀྱི་ཡོད་རེད། དེ་རྭ་སྒྲེང་གི་ཕྱོགས་གཏོགས་རེད། གང་བྱས་ད་མདོར་བསྡུས་ནས་བཤད་ན་སྐད་ཆ་གསལ་བོ་དང་རྩ་དོན་རང་ལ་ཕན་པའི་སྐད་ཆ་བཤད་ཐུབ་མཁན་ཞིག་ཞེ་དྲག་མི་འདུག་བ། དཔེ་ལས་ཀྱང་འཁྲབ་ཅིག་ཅིག་སོ་སོ་འཚོ་ཐབས་བྱེད་ཡས་ཞིག་བསམ་ཚུལ་དེ་བྱེད་ཀྱི་འདུག་སོ་སོ་རང་མགོ་ཐོན་ཐབས་བྱེད་ཀྱི་བསམ་ཚུལ་ཅིག་འཁྱེར་རེད་མ་གཏོགས་པའི་སྤྱི་པ་དང་ཕན་པའི་བསམ་བློ་ཅིག་གི་ཐོག་ནས་ཕར་ཕྱིན་མ་ཅིག་ལ་སྟག་བྲག་རིན་པོ་ཆེ་གི་ཆབ་སྲིད་གནང་སྟངས་འགའ་ཤས་ཅིག་ལ་སྐྱོན་བརྗོད་ལུགས་བྱས་པ་ན་ལམ་སང་རྭ་སྒྲེང་གི་ཕྱོགས་གཏོགས་རེད་བསམ་བྱས་ཐེར་འབུལ་བཏང་ཡ་དང་། རྭ་སྒྲེང་གི་ཐོག་ལ་བལྟས་ཚེ་ཅིག་བྱས་པ་ཡིན་ན་ད་དེ་སྟག་བྲག་གི་ཕྱོགས་གཏོགས་རེད་བསམ་བྱས་ཡང་ཕར་ཕྱོགས་མེད་ཀྱི་ཚུར་གནོན་ཤུགས་སྤྲད་ཟེར་ན་འདྲ། འདི་འདྲས་བྱས་བྱས་རྦད་དེ་བཟོས་རེ་བཞག་ཡ་ཅིག་ལ་མིན་ཚོ་ཨ་ནི་ཞེ་དྲག་ཞེ་དྲག་ཅིག་མི་འདུག་ཨ། བྱས་ཙང་འདི་འདྲ་ཡིན་དུས་སྐབས་སུ་དུས་སྐབས་དེའི་སྐབས་སུ་ང་ཚོའི་བཀའ་བློན་དེ་ཚོ་ལ་མིང་འདོགས་ལ་གོས་ཆེན་རྩམ་ཁུག་ལབ་ཀྱི་འདུག་ཨ། ཕྱི་ལོགས་དེ་ལ་རྫིག་པོ་ཞེ་པོ་ཅིག་བྱས་བྱས་གོས་ཆེན་བྱས། ནང་ལོགས་དེ་ལ་ནི་རྦད་དེ་བསམ་འཆར་ལུགས་ཅིག་དང་ག་ཡང་བཏང་ཡ་མེད་པའི་གི་འཇོན་ཐང་མེད་རྒྱུ། ད་ག་རེ་ཟེར་ན་དཔེ་ལས་བཤད་མཁན་ཀྱང་ཡར་བསྐོས། ཕྱོགས་གཏོགས་བྱེད་མཁན་དང་དཔེ་ལས་བཤད་མཁན་ཟེར་ན་འདྲ་ཅིག་དེ་འདྲ་ཀྱང་ཡར་བསྐོས་ཡ་རེད་མ་གཏོགས་པའི་རྩ་དོན་རང་ལ་ཕན་པ་དེ་ཡར་ཤུགས་ཆེ་བོ་ཅིག་སླེབས་ཐུབ་ཀྱི་མི་འདུག་ཨ། འོ་བྱས་ཙང་དེ་འདྲའི་དཀའ་ངལ་དང་གནས་ཚུལ་རྐྱེན་པས་ཀྱི་ང་ཚོའི་ནང་ལོགས་ལ་སྒྲོམ་གཞི་འགྲོ་སྟངས་དེ་ད་སྲིད་སྐྱོང་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེའི་སྐུ་མདུན་དུ་ཏག་ཏག་ལོ་ཅིག་བྱུང་ཡོད་པ་མ་རེད། འདིའི་རྗེས་ལ་སྲིད་སྐྱོང་སྟག་བྲག་རིན་པོ་ཆེའི་སྐབས་སུ་དང་ཐོག་མའི་ཆ་ལ་ལོ་གཅིག་ཙམ་དང་ག་ལ་གང་འཚམ་ཡག་པོ་ལ་བྱུང་དང་དེ་ནས་འབོ་ལོ་ཅིག་ལུག་འདུག་ཨ། དེ་ག་རེ་སྐབས་དེ་ལྷ་སའི་དམངས་གཞས་སྐོར་ལ་ག་རེ་ཟེར་ན་ཨ་ནེ་བཙུན་མའི་སྡོམ་པ་སུ་སུ་སུ་ལ་ཤོར་སོང་ཟེར་ཅིག་སྟག་བྲག་རིན་པོ་ཆེ་ལ་ཞབས་ཕྱོགས་དེ་འདྲ་བྱས་པ་རེད་ད། དངོས་གནས་ཀྱི་ཐོག་མའི་ཆ་ལ་ལོ་གཅིག་གཉིས་ཅིག་ད་རྦད་དེ་རྒྱལ་བ་སྐུ་ཕྲེང་13པའི་དགོངས་གཞི་ནང་ལྟར་ལ་བཟོས་ཏེ་ཡིན་ན་ལ་མཐའ་མ་དེ་ལྷོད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 ་མར་ཤོར་འགྲོ་ཡ་བྱས་པ་མ་རེད། ཨ་ནི་རྒྱབ་འཛིན་དང་ཟེར་མཁན་དེ་འདྲས་ཀྱི་ལན་ཧ་ལམ་མན་ཇུ་གི་དཔོན་ས་ཉོ་ཚོང་ལབ་མཁན་ཅིག་ཡོད་རེད་བ། དེ་ཏག་ཏག་ང་ཚོའི་གི་དུས་སྐབས་དེའི་སྐབས་སུ་བྱུང་ཡོད་རེད། དཔེ་བཞག་ན་བཀའ་བློན་དེ་ཚོ་བསྐོས་དུས་སྐབས་སུ་རྒྱབ་འཛིན་ལབ་མཁན་ལས། ང་ཡ་གི་དེ་འདྲ་ཅིག་བཀའ་བློན་ལ་བསྐོས་རོགས་གྱིས། གལ་སྲིད་བཀའ་བློན་ལ་བསྐོས་པ་དེ་དོན་སྨིན་བྱུང་བ་ཡིན་ན་ངས་དེ་འདྲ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 ་ཅིག་སྤྲད་ཀྱི་ཡིན་ཟེར། ཐོག་མ་རང་ལས་འདུག་སེ་དང་པ་ལ་སྐྱབས་རྟེན་ཅིག་ཕུལ་དགོས་རེད་བ། སྐྱབས་རྟེན་ཕུལ་ཡས་ད་སྔོན་མ་ལུགས་སྲོལ་རང་བྱས། ཨ་ནི་སྐྱབས་འཛིན་ལབ་མཁན་ཅིག་ཕུལ། བྱས་ཙང་དཔོན་ས་ཉོ་ཚོང་བྱེད་ཡས་ཀྱི་གནས་ཚུལ་ཆགས་ཡོང་དུས་སྐབས་སུ་ད་ཁོ་ཅིག་ཚགས་ཚུད་པོ་དང་བཀྲ་ཤིས་པ་ཅིག་ད་ཡོང་ཡ་ཡོད་མ་རེད་བ། དཔོན་ས་ཉོ་ཚོང་བྱེད་ཡས་རྣམ་པ་འདིའི་སྒང་ལ་ཨ་ནི་འགལ་ཟླ་ཅིག་ཡོད་རེད་བ། འོ་འདི་འདྲས་ཀྱི་དཀའ་ངལ་འདི་འདྲས་ཀྱི་རྐྱེན་པས་ཀྱི་ང་ཚོས་ཀྱི་ཆབ་སྲིད་དེ་དཔེ་དཀའ་ལས་ཞེ་པོ། ཨ་ནི་གདན་སའི་ནང་ལ་ནི་རྒྱ་མིའི་སོ་པ་གོ་མིན་ཏང་གི་སོ་པ་བྱེད་ཡ་ཁོ་རང་ཡོད་མ་རེད། ཁྱེད་རང་ཧང་སང་ཡ་མང་པོ་ད་སོ་པ་རྙིང་པ་དཔེ་ཆོས་རང་བྱས་བྱས་དཔེ་དེ་ཡིན་མདོག་མདོག་བྱེད་མཁན་དེ་འདྲ། ཨ་ནི་དེ་ལ་བོད་པ་ཡོད་རེད། རྒྱ་མི་ཡོད་རེད། ད་དཔེ་བཤད་ན་ང་ཚོས་ཀྱི་ཕུན་ཚོགས་དབང་རྒྱལ་ང་ཚོས་ད་དངོས་གསར་ཤོས་དེ་ཕུན་ཚོགས་དབང་རྒྱལ་གྱི་ཨ་ཞང་ཅིག་འདུག་ཨ། དེ་ཚོ་གྲས་དཔེ་དེ་ཅིག་ཕར་ལྷ་ས་ལ་གཏན་འཇགས་ལུགས་བྱས་བྱས་བསྡད་བསྡད་གི་ང་ཚོ་ཕུན་བསྡད་བསྡད་གི་ཡོད་རེད་བ། བྱས་ཙང་འདི་འདྲས་བསྡད་བསྡད་དུས་སྐབས་སུ་ང་ཚོའི་སྤྱི་ཚོགས་ཀྱི་རྣམ་པ་ཁོ་རང་དཔེ་དེ་རྒྱལ་བ་སྐུ་ཕྲེང་14པའི་ཆབ་སྲིད་ཐུགས་འགན་མ་བཞེས་གོང་ལ་ ཞེ་པོ་ཅིག་ལྷིང་འཇགས་མེད་རྒྱུ་གི་སྣང་ཚུལ་ཤུགས་ཆེ་བོ་ཞིག་ཡོད་རེད། ད་འདི་འདྲས་ཀྱི་གནས་ཚུལ་འདི་འདྲས་ཡོད་དུས་སྐབས་སུ་ཨ་ནི་ཕྱི་འབྲེལ་གྱི་ཐོག་ནས་འཛམ་བུ་གླིང་གི་རྒྱལ་ཁབ་ག་འདྲ་ཞིག་ལ་འགྲོ་གི་འདུག་དེའི་ཐོག་ནས་ང་ཚོས་ཀྱི་བོད་རང་བཙན་རྒྱུན་གནས་བྱེད་ཐབས་དེ་ལ་འབད་བརྩོན་ག་འདྲ་བྱེད་དགོས་འདུག་བསམ་བློ་ག་འདྲ་བཏང་དགོས་འདུག་ཕྱི་འབྲེལ་གྱི་འབྲེལ་བ་ག་འདྲ་བྱེད་དགོས་འདུག་ཕར་ཚུར་ཏག་ཏག་ང་ཚོས་བྱ་སྤུ་ནོན་ཟེར་ན་འདྲ་ཅིག་དཔེ་དེ་གྲོག་མ་བང་སྒྲིག་པ་ནང་ལྟར་འགྲོ་ཁོ་རང་ཐུབ་ཀྱི་མི་འདུག་བྱས་ཙང་འདི་འདྲས་ཀྱི་ཅིག་འཐུས་ཤོར་ཡོང་ས་ཟེར་ན་མ་སོང་ན་འདི་འདྲས་ཅིག་ཆགས་བསྡད་འདུག་ཨ་ལགས། ལོང་། ད་སྐབས་དེ་དུས་ཡང་ང་རང་ཚོ་ཅིག་གི་ཁམས་ཕྱོགས་ལ་ཡིན་པའི་ནས་ལས་གཞུང་གསར་པ་ཅིག་བཙུགས་ཡ་དང་འདི་འདྲས་ཀྱི་རྣམ་པ་དེ་ལས་གནས་བསྡད་པ་ཅིག་གི་ཆགས་ཀྱི་ཡོད་ཟེར་བ་མུ་མཐུད་བྱས། རེད་རེད། ད་དཔེ་བྱས་ན་སྐབས་དེ་དུས་འབྲི་ཆུ་མ་བཏབ་དེ་རྒྱ་མི་གི་ག་རེ་ཟེར་ན་གོ་མིན་ཏང་གི་ལི་ཝུ་ཧན་ལབ་མཁན་དེ་གི་ཤུགས་རྐྱེན་ཤུགས་ཆེ་བོ་ཞེ་པོ་ཡོད་རེད་བ། ཨ་ནི་ཨ་མདོ་ངོས་ལ་ནི་མ་ཧྥུ་ཝང་གི་ཤུགས་རྐྱེན་ཞེ་པོ་བྱས་བྱས་དེ་ཚོ་གཉིས་ཆ་རུ་ང་ཚོའི་གི་བོད་གཞུང་གི་མངའ་འོག་ནང་ལ་ཡོད་པ་མ་རེད། མེད་པ་ཙམ་མི་ཚད་པའི་གི་ས་ཁུལ་འདི་ཚོའི་གི་མི་མང་པོ་ཅིག་ད་དུས་སྔོན་ལ་ང་ཚོ་དམག་དཔུང་དེ་འདྲ་མང་པོ་འགྲོ་བྱུང་། དམག་དཔུང་དེ་ཚོའི་ཁྲིམས་སྒྲིག་གཞི་དེ་ཚོ་ཡག་པོ་ཅིག་མ་བྱུང་ཅིག་ད་ག་ལོ་རེད། གཞུང་རང་ལ་ང་ཚོའི་གཞུང་ཡིན་བསམ་བསམ་བློ་ཅིག་ཤུགས་ཆེ་བའི་བསམ་བློ་མེད་པ། རྒྱ་མིའི་ཏོག་ཙམ་སྟོབས་ཤུགས་དང་ཁེ་ཕན་ལ་ཐུབ་དགོས་ན་རྒྱ་མིའི་ཕྱོགས་ལ་ཡིན་མདོག་མདོག་བོད་གཞུང་ཏོག་ཙམ་སྟོབས་ཤུགས་དང་ཁེ་ཕན་ལ་ཕྱོགས་ཅིག་ཁེ་ཕན་ལ་ཅིག་རག་སྟོབས་ཤུགས་ལ་ཕྱོགས་བྱས་ན་བོད་གཞུང་གི་ཕྱོགས་ལ་ཡིན་མདོག་མདོག་རྒྱ་ཐོག་ན་རྒྱ་དང་བོད་ཐོག་ན་བོད་ཟེར་ཞིག་ག་རེ་ཟེར་ན་ཁོ་དམག་རྒྱག་སའི་གི་ས་ཆ་ལ་ཆགས་བསྡད་ཡོད་རེད་བ། ཁོ་གཅིག་ལ་སུ་ཐོབ་པ་ན་དེ་ལ་འབོ་ཉེ་དེ་གི་བསམ་བློ་ཅིག་ཆགས་བསྡད་འདུག་བ། ཁམས་ཀྱི་ས་ཁུལ་དེ་རྦད་དེ་ཕེ་དེ་ཅིག་རྒྱུན་རིང་པོ་ས་ལ་ག་རེ་ཟེར་ན་ད་རྒྱ་མིའི་གི་དབང་སྒྱུར་དང་ཨ་ནི་རྒྱ་བོད་གཉིས་ཀྱི་དམག་འཁྲུག་རྒྱག་སའི་གི་ས་ཁུལ་ལ་ཡར་ཡར་དམག་རྒྱག་མར་ཡར་ཚུར་ཡར་ཚུར་མར་ཚུར་མར་ཚུར་འགྲོ་ཨེ་འདྲ་རྒྱག་བྱས་པའི་གི་ས་ཁུལ་ཅིག་ཆགས་ཡོད་དུས་སྐབས་སུ་ང་ཚོའི་ངོས་ནས་ཇི་བཞིན་དེ་དབང་སྒྱུར་ཅིག་བྱེད་ཐུབ་ཡོད་མི་འདུག་ཨ། ཨ་ནི་མ་ཐུབ་པའི་ངང་ལ་འབའ་དང་དེ་དེ་རྒྱལ་རྒྱུད་དེ་ཚོའི་ནང་ནས་ཨ་ནི་མར་རྒྱ་ནག་ལ་སློབ་སྦྱོང་འགྲོ་ཡས་ཀྱི་བོད་སོག་ལས་ཁུངས་ཀྱི་ཅིག་ཆ་ཤས་ཀྱི་རྣམ་པའི་ཐོག་ནས་རྒྱ་ནག་ལ་སློབ་སྦྱོང་འགྲོ་ཡས་ཀྱི་ཅིག་ལམ་ལུགས་ཞེ་པོ་ཅིག་དར་བསྡད་འདུག་ཨ། འོ་འདི་འདྲས་ཀྱི་དཀའ་ངལ་ཡང་ང་ཚོས་ཀྱི་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་འདུག་ཨ། ཞུས་ཙང་གི་ད་སྐབས་དེ་དུས་ང་རང་ཚོའི་བོད་ཀྱི་གནས་སྟངས་འདི་ཞེ་དྲག་ཅིག་གི་ད་ཁག་པོ་ཅིག་གི་ཆགས་ཡོད་པ་འདིའི་ལོ་རྒྱུས་ཀྱི་གནས་ཚུལ་མང་པོ་ཅིག་གི་ཐོག་ནས་རྒྱུས་མངའ་ཡོང་ཡག་ཅིག་རེད་ཤག་ལ། ཨ་ནི་འདིའི་ཅིག་གི་གནས་སྟངས་འདི་ཚོ་ཡིན་པ་ཡིན་ན་ཕྱིའི་ད་ཅིག་གི་ཤུགས་རྐྱེན་ཅིག་རེད་ལ། ཡང་ནང་ཁུལ་མ་མཐུན་པ་དང་འདི་འདྲས་ཀྱི་ད་མང་པོ་ཅིག་གི་ཐོག་ནས་ཡིན་ནའི་ལས་ད་ཅི་སྟོབས་ལགས་ཀྱིས་གསུངས་པ་ནང་བཞིན་རེད། གཏམ་དཔེ་ཅིག་གིས་གསུངས་སོང་ང་། ནང་བཀྲ་མ་ཤིས་ན་ཕྱི་དོན་མ་གྲུབ་བྱས་བྱས་བྱས། འོ་ད་ད་ག་རང་ ང་ཚོ་ཏག་ཏག་དེ་འདྲ་ང་ཚོས་ཀྱི་བཙན་བྱོལ་གྱི་སྤྱི་ཚོགས་འདི་ནང་ལ་ཏག་ཏག་ཅིག་སྐབས་དུས་ངས་ལྟག་ལོག་རྒྱག་གི་འདུག་ང་ཚོ་ད་ལོ་རྒྱུས་ལོ་ཅིག་བལྟས་བསྡད་མཁན་རེད་བ། དེ་ལྟག་ལོག་རྒྱག་འགྲོ་རྒྱག་འགྲོ་ལོ་ཅིག་བྱེད་ཀྱི་འདུག་ཧ་ལམ་རྒྱལ་བ་སྐུ་ཕྲེང་14་པ་གི་སྐུ་དྲིན་ལ་མ་གཏོགས་པའི་རྒྱལ་བ་སྐུ་ཕྲེང་14་པ་གལ་སྲིད་ཅིག་མེད་པའི་དུས་སྐབས་ཅིག་ཆགས་པ་ན་གནས་ཚུལ་དེ་ཇི་བཞིན་ལྟག་ལོག་རྒྱག་ས་རེད་བསམ་བསམ་གི། ད་ང་ཚོས་ཀྱི་ཆོས་ལ་དད་པ་བྱས་བྱས་ན་མ་འོངས་ལུང་བསྟན་ལོ་རྒྱག་ཐུབ་ཡས་ལོ་དང་དེ་ཆབ་སྲིད་ཀྱི་གནས་ཚུལ་ལ་བྱས་ན་མ་འོངས་པ་ལ་ཚོད་བགམ་བྱེད་ཐུབ་པའི་གི་གནས་ཚུལ་དེ་འདྲ་དེ་འདྲ་ང་ཚོས་ཀྱི་ཅིག་བྱེད་སྟངས་དང་ཅིག་གནས་སྟངས་དེ་ལ་བལྟས་ན་དེ་འདྲ་ཞིག་ཆགས་ས་རེད་བསམ་བསམ་གི་ཅིག་སེམས་འཚབ་ཡང་སེ་ཡོང་བ་ཡ་དང་ཅིག་མིག་མདུན་ནང་ལ་ཨ་ཀ་ད་དེ་འདྲ་ཞིག་ཆགས་ས་རེད། ད་སྔོན་མ་ཡང་དེ་འདྲ་ཆགས་འདུག་བསམ་བསམ་ལོས་ཅིག་གནས་ཚུལ་ལོས་ཡང་སེ་ཡང་སེ་ཅིག་སེམས་འཚབ་ཡོང་ཡ་གི་གཞི་ལོས་ཅིག་ཆགས་བསྡད་འདུག་ཨ་ལ། སྐབས་དེ་དུས་རྒྱལ་བ་སྐུ་ཕྲེང་13་པ་མྱ་ངན་འདས་14་པ་ངོས་འཛིན་གནང་ཡ་གི་དུས་ཡུན་ལོ་17་གཡས་གཡོན་ཅིག་རེད་བ། དེ་གི་གནས་ཚུལ་རེད་བ་ལ། རེད་རེད་རེད། ཞུས་ཙང་གི་ད་ང་རང་ཚོ་ལོ་རྒྱུས་ཀྱི་ཨ་ནི་བསླབ་བྱ་ལེན་ཡ་དེ་ཞེ་པོ་ཅིག་གི་ད་གལ་ཆེན་པོ་ཅིག་རེད། ལོ་རྒྱུས་ཀྱི་བསླབ་བྱ་ལེན་པའི་ཐོག་ནས་ཨ་ནི་ད་ལྟ་གོམ་པ་བརྟན་པོ་ཅིག་སྤོ་ཐུབ་ཡ་དེ་གནད་འགག་ཅིག་ཆགས་ཀྱི་ཡོད་ལ། ད་སྟོབས་ལགས་ཡང་ད་ལྟ་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཨ་ནི་ད་རིང་གི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་རྒྱ་གར་བར་བརྒལ་གཞུང་དང་བོད་ཀྱི་འབྲེལ་བ་རེད། ཨ་ནི་བོད་ཀྱི་ཚོང་དོན་སྐུ་ཚབ་ཕེབས་པ་དང་འདིའི་སྐོར་གྱི་གནས་ཚུལ་ད་ཞིབ་ཚགས་པོ་ཅིག་ངོ་སྤྲོད་གནང་སོང་། སྟོབས་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་སྒྲོལ་ལགས། ལགས། ཨ་ནི་ང་ཚོའི་གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཚང་མའི་གྲོགས་པོ་རེད། འཁོར་བ་འདི་འཁོར་ནས་འགྲོ་བའི་ཡོད་ཚད་ལ་སྐོར་ར་རྒྱབ། མཐའ་མཇུག་གི་ཆུ་ཐིགས་གཅིག་དེ་མིག་ཆུ་ལ་མ་གཏོང་རོགས། ང་ཚོ་ཚང་མ་འདྲ་མཉམ་རེད། སའི་གོ་ལའི་བུ་ཕྲུག་ང་ཚོ་ཚང་མ་འདྲ་མཉམ་རེད། སའི་གོ་ལའི་ནོར་བུ་རེད། ང་ཚོ་ཚང་མ་འདྲ་མཉམ་རེད། སའི་གོ་ལའི་བུ་ཕྲུག་ང་ཚོ་ཚང་མ་འདྲ་མཉམ།